ཚང་མ་ལོ་ལ་ཕྱི་ལོ་2026་གི་ལོ་གསར་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ང་ཚོའི་རྒྱལ་བའི་མཛད་རྣམ་དང་སྤྱོད་འཇུག་གི་བགྲོ་གླེང་ཉི་མ་མཐའ་མ་འདི་ཡིན། ཨ་ནི་སྔ་དྲོའི་ཚོགས་ཐུན་འདི་གི་ཚོགས་ཐུན་སྔ་མ་དེ་གཙོ་སྐྱོང་གནང་མཁན་རྒྱལ་བའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་དགེ་བའི་བཤེས་གཉེན་ཆེན་པོ་རྒན་བློ་བཟང་བསམ་གཏན་ལགས་ཡིན། འདི་ནས་ཞོགས་པའི་ཆོས་ཐུན་གྱི་ཚོགས་ཐུན་སྔ་མ་འདི་གི་གསུང་བཤད་གནང་མཁན་དགེ་བཤེས་ལྷ་རམས་པ་པྲོ་ཕེ་སར་རྒན་བློ་བཟང་བསྟན་འཛིན་ནེ་གི་མཆོག་ཡིན། འདི་ནས་གསུང་བཤད་གནང་མཁན་གཉིས་པ་འདི་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་རྣམ་པ་གཉིས་ཡིན། སྔོན་ལ་པྲོ་ཕེ་སར་རྒན་བློ་བཟང་བསྟན་འཛིན་ནེ་གི་ལགས་ད་ལྟ་གསུང་བཤད་པའི་ཞབས་སྟེགས་སྒང་ལ་གནང་ཕེབས་རོགས་གནང་། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་ཤེས་པའི་མཛའ་བཤེས་ཆེན་པོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན། བདག་སོགས་རྣམས་ཀྱི་མཁན་རིན་པོ་ཆེ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོའི་ཞབས་ཀྱི་པདྨོ་གུས་ཕྱག་སྔོན་དུ་བཏང་ནས། ནི་དེ་རིང་འདིར་གྲྭ་ཚང་བློ་གསལ་གླིང་གིས་གོ་སྒྲིག་གནང་བའི་གོང་ས་མཆོག་གི་དགུ་སྟོན་དང་འབྲེལ་ནས། དེ་ནས་དགུ་སྟོན་དང་འབྲེལ་ནས། སྤྱོད་འཇུག་ཆེན་མོ་དང་། རྒྱལ་བའི་མཛད་རྣམ་གྱི་སྐོར་ལ་རིས་སུ་མ་ཆད་པའི་མཁས་དབང་དགེ་འདུན་དང་། ཨ་ནི་ད་ག་ནང་བཞིན་གྱི་མཁས་པའི་དབང་པོ་གཞན་ཡང་ད་དེ་ཆིབས་བསྒྱུར་གནང་བའི་དེའི་དགུ་སྟོན་གྱི་མཛད་སྒོའི་གི་བགྲོ་གླེང་ཆེན་པོ་དེར་ཕེབས་པའི་དེ་མཁན་རིན་པོ་ཆེ་རྣམ་པ་དང་། བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན། ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁན་པོ་དང་དགེ་བཤེས་རྣམ་པ། གཞན་ཡང་དེ་གཉུག་མར་གནས་པའི་དགེ་བའི་བཤེས་གཉེན་རྣམ་པ་ཐམས་ཅད་ལ་ད་རིང་ཐོག་མའི་ཆ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་འདིའི་བརྗོད་བྱ་དང་པོ་དེ་དགེ་བཤེས་བློ་བཟང་བསྟན་འཛིན་ལགས་ནས། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་སྐྱེ་འགྲོ་ཡོངས་ལ་སྨན་པའི་རླབས་ཆེན་གྱི་མཛད་འཕྲིན་གང་དང་གང་བསྐྱངས་པ་དང་། སྐད་ཡིག་འདྲ་མིན་གྱི་བཀའ་རྩོམ་ཇི་ཙམ་ཡོད་མེད་དང་། དེ་ལ་བརྟེན་ནས་འཛམ་གླིང་མི་མང་ལ་ཨ་ནི་ཤུགས་རྐྱེན་ཇི་ལྟར་ཐེབས་པའི་སྐོར་ལ་ཨ་ནི་བཀའ་སློབ་གནང་ཡ་འདུག་ཟེར། དེ་ནས་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ནི་རྒྱ་གར་ཧི་མ་ལ་ཡའི་ཁུ་ནུ་ཡི་གནས་ནང་དུ་1960་ལོར་སྐུ་འཁྲུངས། གཞི་རིམ་དང་འབྲིང་རིམ་རྣམས་ཨ་ནི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་རིག་གནས་ཁ་སང་སློབ་གཉེར་ཁང་དུ། རིགས་ལམ་སློབ་གཉེར་ཁང་དུ་ཨ་ནི་བོད་ཀྱི་སྐད་ཡིག་དང་གཞུང་ཆེན་སློབ་གཉེར་ཚུལ་བཞིན་གནང་སྟེ་བསླབ་པ་མཐར་སོན་པར་ཕྱིན། དེ་ནས་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་སྒྲིག་ཞུགས་གནང་སྟེ་1994་ལོ་ལ་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་པ་དང་། 1999་ལོར་ཨི་མོ་རི་དང་། ད་ག་ནང་བཞིན་གྱི་ཨི་མོ་རི་ནང་ལོགས་ལ་ཨ་ནི་སློབ་ཆེན་གནང་སྟེ་PhD་ཨ་ནི་འབུམ་རམས་པའི་མཚན་གནས་ཐོབ་པ་དང་། ད་ལྟ་ཡང་ཨེ་ཊ་ལན་ཊིག་གི་ནང་ལོགས་ལ་འབྲས་སྤུངས་བློ་གསལ་གླིང་གི་ཆོས་ཚོགས་ཀྱི་དབུ་འཛིན་དང་། ཨི་མོ་རི་དང་། ཨི་མོ་རི་སློབ་ཆེན་གྱི་པྲོ་ཕེ་སར་གནང་སྟེ། སློབ་དཔོན་ཆེན་པོའི་མཚན་གནས་ཐོག་སློབ་ཁྲིད་གནང་བཞིན་པ་རེད། 1998་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཨི་མོ་རི་གཙུག་ལག་སློབ་གཉེར་ཁང་དང་འབྲས་སྤུངས་བློ་གསལ་གླིང་ཕན་ཚུན་གན་རྒྱ་བཞག་སྟེ། ཨི་མོ་རི་དང་བོད་ཀྱི་མཐུན་ཚོགས་ཞེས་པའི་ཐོག་མ་དེ་དབུ་བརྙེས་པ་ནས་བཟུང་སྟེ། འདས་པའི་ལོ་27་རིང་ཨི་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་བསྟི་གནས་དང་། སྙིང་རྗེ་གཞི་ལ་བཞག་ནས། བསྟི་གནས་གང་གི་ཐོག་སློབ་གསོའི་རང་བཞིན་ལྡན་པའི་ལས་གཞི་མང་དག་ཅིག་སྤེལ་དང་སྤེལ་བཞིན་པ་རང་། ལས་གཞི་ཆེ་བ་གསུམ་ཡོད་རེད། རྒན་གྱིས་ལས་གཞི་ཆེ་བ་གསུམ་དེ་གཙོ་ཆེན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་སི་ལར་ནིང་ཟེར་དེ་དང་། ད་ག་འདི་ཡང་ཨ་ནི་སློབ་གསོ་རྒྱས་པ་རྒྱལ་ཁབ་80་ལ་ཁྱབ་ཡོད་པ་དང་། ལས་གཞི་གཉིས་པ་དེ་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་ཡི་སྒོམ་ཐབས་ལས་གཞི་CBCT་ཟེར་ཏེ། ཨ་ནི་རྒྱལ་བའི་རྒྱལ་ཁབ་ཡང་མང་པོ་ལ་ཁྱབ་དང་ཁྱབ་བཞིན་པ། ཨི་མོ་རི་དང་བོད་ཀྱི་ཚན་རིག་ལྟེ་གནས་འདི་ནི་ཨ་ནི་བོད་ཀྱི་གྲྭ་བཙུན་གཙོ་བོར་གྱུར་པའི་ཚན་རིག་སློབ་ཁྲིད་ གནང་དང་གནང་བཞིན་པ་དང་། གྲྭ་ཚང་གང་ག་ནང་ལོགས་ལ་ཨ་ནི་ཚན་རིག་གི་སློབ་ཁྲིད་དེ་ཨ་ནི་འགྲོ་དང་འགྲོ་བཞིན་པ་འདི་རེད། མདོར་ན་ཁོང་གིས་ཕྱག་ལས་གང་གནང་བ་ཚང་བ་ཐམས་ཅད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་རྣམས་མངོན་འགྱུར་ཡོང་ཐབས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཤར་བསྐྱོད་གནང་ཐུབ་མཁན་གྱི་ཨ་ནི་མཁས་དབང་ཞིག་ཏུ་ཆགས་བསྡད་ཡོད་རེད། ཨ་ནི་ངས་ཀྱི་མཛད་རྣམ་མདོར་བསྡུས་ཅིག་དེ་སྐབས་སུ་བབ་པ་ཞུ་དགོས་དུས་འདི་འདྲ་བྱས་ནས་ཞུ་ཡ་ཡིན། དེ་ནས་ང་རང་ཚོ་གི་ད་ལྟ་འདིའི་ཨ་ནི་བགྲོ་གླེང་འདིའི་སྐབས་ལ་ཨ་ནི་རྒན་མཆོག་ལ་ཨ་ནི་སྐར་མ་20འི་རིང་ག་གཏམ་བཤད་གནང་། ཨ་ནི་སྐར་མ་20འི་རིང་ག་དྲི་བ་དྲིས་ལན་འདུག་བྱས་ཡིན། ཨ་ནི་གཞན་པ་འདི་ཚོ་གང་ག་ལོ་ལ་ཨ་ནི་རྗེས་ལ་འདུག་ཟེར་ནས་ཨ་ནི་དུས་ཚོད་དང་སྟབས་བསྟུན་ནས་ཨ་ནི་ཞུ་གི་ཡིན། འོ་དེ་ཡིན་ཙང་ཚང་མས་དགོངས་པ་བཞེས་ནས་ཨ་ནི་དྲི་བ་དྲིས་ལན་རྗེས་སུ་དྲི་བ་དྲིས་ལན་གནང་ཡས་དང་འོ་དེ་འདྲ་ཡོད་རེད། ད་ད་ལྟ་རྒན་རིན་པོ་ཆེ་རྒན་ཁོ་རང་གིས་ཨ་ནི་རྩོམ་ཤོག་སྒྲོག་སྦྱང་གནང་བ་དང་འབྲེལ་གལ་ཆེ་དོན་ཆེ་འདུལ་བ་ཚིག་མདོར་བསྡུས་བྱས་ནས་ཨ་ནི་གསུང་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། འགྲོ་བ་ཡོངས་ཀྱི་མ་རིག་པའི་ཟད་བྱེད་ཆེན་པོ། འཛམ་གླིང་ཞི་བདེའི་དེད་དཔོན། ༸གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ད་ལྟ་ཚོགས་ཐེངས་འདིའི་དབུ་བཞུགས་མཁན་རིན་པོ་ཆེ་མཆོག་དང་ནང་བཞིན་མཁན་རིན་པོ་ཆེ་དང་མཁན་ལས་ཟུར་རྣམ་པ། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་། རིས་མེད་བགྲོ་གླེང་དེར་ཆེད་དུ་ཕེབས་པའི་ཨ་ནི་གསུང་བཤད་གནང་མཁན་དང་ད་ག་ནང་བཞིན་ཨ་ནི་བགྲོ་གླེང་དེར་ཕེབས་པའི་ད་ཚོགས་མི་ཚང་མ་ལོ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ངས་ད་ལྟ་སྐྱབས་རྗེ་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན། ༸གོང་ས་མཆོག་གིས་ད་ང་ཚོའི་མཛད་འཕྲིན་གྱི་སྐོར་ལ་ད་ཅིག་ཞུ་དགོས་པ་དེ། ༸གོང་ས་མཆོག་གི་མཛད་པ་འཕྲིན་ལས་ནི་ཧ་ཅང་གི་རྒྱ་ཆེན་པོ། འདི་ནང་ནས་ཆ་བཞག་པ་ཡིན་ན། ཐུགས་བསྐྱེད་དམ་པ་དམ་བཅའ་དང་པོ་དང་འབྲེལ་བ་འདི་ལ་ཅིག་མཛད་འཕྲིན་རྒྱ་མཚོ་ལྟ་བུ་དུ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་ན་ད་དེ་ཨ་ལེ་ཅིག་སྐད་བཏང་རྗེས་བཤད་དགོས་རེད་གསུངས་དུས་ཙམ་པ་ད་དེ་ཅིག་འདི་ནང་ནས་ད་ཆུ་ཐིགས་ཙམ་ཅིག་ངས་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། ཨ་ནི་དེ་ཅིག་ངས་དེ་རྩོམ་ཤོག་དེ་ཀློག་མ་དགོས་པ་བྱས། ད་དེ་རྣམ་པ་ཚོ་ལ་ཕྱག་དེབ་ནང་ལ་ཡོད་ས་རེད། འོ་དེ་ཡིན་དུས་ངས་ད་གཙོ་བོ་དོན་ཚན་བཞི་གི་སྒོ་ནས་འདུག་ཞུ་གི་ཡིན། ད་ཐུགས་བསྐྱེད་དམ་བཅའ་དང་པོ་དེ་ག་འདྲས་ཅིག་ལ་ངོས་འཛིན་ཞུ་གི་ཡོད་མེད། ངོས་འཛིན་ག་འདྲས་ཅིག་བྱེད་དགོས་ཀྱི་ཡོད་མེད། གཉིས་པ་དེ་ལ་ཐུགས་བསྐྱེད་དམ་བཅའ་དེ་དང་དེའི་དགོས་མཁོ་ག་རེ་ཆགས་ཀྱི་ཡོད་རེད། གསུམ་པ་དེ་ལ་འོ་ན་ཅིག་ཐུགས་བསྐྱེད་དམ་བཅའ་དེ་དགོས་མཁོ་ཆེན་པོ་ཆགས་བསྡད་ཡོད་ན། ཨ་ནི་དེ་འཆད་སྤེལ་ག་འདྲས་ཅིག་ད་ཐབས་ལམ་ག་འདྲས་ཅིག་གི་ཐོག་ནས་ཅིག་༸གོང་ས་མཆོག་གིས་འདུག་གནང་ཡོད་རེད། ཨ་ནི་༸གོང་ས་མཆོག་གི་དགོངས་པ་གཞིར་བཟུང་ད་ལས་གཞི་ཁག་ཁ་ཤས་ཡོད་པ་ནང་ནས་ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་བྱམས་བརྩེ་གཞི་རྩར་བྱས་པའི་ཨ་ནི་བཟང་སྤྱོད་བསྟི་གནས་ཀྱི་ཐོག་ནས་ཨ་ནི་ལས་གཞི་ག་འདྲས་ཅིག་སྤེལ་གྱི་ཡོད་མེད། འོ་དེ་བྱས་བྱས་ཨ་ནི་དེ་ནས་མཐའ་མ་དེ་ལ་ད་ལས་གཞི་དེ་ཚོའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཅིག་ཕན་ཐོགས་ག་རེ་ཡོང་གི་ཡོད་མེད། འོ་དེ་ངས་བསྡུས་བསྡུས་ཅིག་ཏུ་སྐར་མ་20་དུས་ཚོད་དེ་ནང་ལོགས་ལ་ངས་ཞུ་ཡ་གི་ཐབས་ཤེས་ཞུ་གི་ཡིན། ཨ་ནི་དེ་ཞུ་སྒོ་དེ་ལ་ཡང་ཅིག་བརྗོད་གཞི་དེའི་ཐོག་ལ་རྣམ་པ་ཚོའི་ཐོག་ནས་ཅིག་དགོངས་འཆར་ཡོད་རེད་ལ། ཡོང་གི་རེད། ཁོ་ལས་ཐ་སྙད་བེད་སྤྱོད་བཏང་ཡ་དང་དེ་ནས་ཀྱི་ཐོག་ནས་ཨོ་ཅིག་དེ་ཨ་ནི་ཅིག་དེ་ཡོད་པ་ཡིན་ན་ཨ་ནི་ཅིག་དྲི་བ་གནང་རོགས་གནང་། ཨ་ནི་ངེད་ཀྱིས་ཅིག་ལན་གང་ཐུབ་ཞུ་ཡ་གི་ཐབས་ཤེས་ཞུ་གི་ཡིན། ད་དང་པོ་དེ་ལ་ཅིག་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ད་དེ་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ངས་ཅིག་བརྗོད་མི་དགོས་པ་བྱས། ད་དང་པོ་ཐུགས་བསྐྱེད་དམ་བཅའ་དང་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཅིག་མིའི་གཞི་རྩའི་རིན་ཐང་ཅིག་སྤེལ་གནང་ཡ་དེ་ད་ཐུགས་བསྐྱེད་དམ་བཅའ་དང་པོ་ཅིག་ཆགས་དགོས་པ་རེད། ད་ཅིག་འཛམ་གླིང་འདི་ནང་ལ་འགྲོ་བ་མི་ཅིག་འཚོ་བ་དང་ཨ་ནི་ཅིག་མུ་མཐུད་ནས་འཚོ་ཐུབ་པ་ལ་ མིའི་རིན་ཐང་དེ་ཨ་ནི་སྤེལ་དགོས་ཡ་དེ་གལ་ཆེན་པོ་གཟིགས་བྱས། འོ་དེ་ད་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་དང་པོ་དུ་ངོས་འཛིན་ཞུ་གི་ཡོད། ད་མི་ཡི་གཞི་རྩའི་རིན་ཐང་ཞུ་དུས་ཙམ་པ་ཨ་ནི་དེ་ལ་ཡ་ད་རིན་ཐང་གཞི་རྩའི་རིན་ཐང་ཞུ་དུས་ཙམ་པ་ད་གཙོ་བོ་ནང་གི་མི་ཡི་རིན་ཐང་བྱམས་སྙིང་རྗེ་ལ། འོ་ད་དེ་དང་དེ་བཞིན་གྱི་དགོངས་ཡངས། ཨ་ནི་ཅིག་བཟོད་པ་ལ་སོགས་པ་དྲང་བདེན་དང་། ད་ག་ནང་བཞིན་ཅིག་གི་ནང་སེམས་རྒྱུད་འདུལ་བའི་ཐབས་ལམ། འོ་དེ་ཚོ་རིགས་དེ་ད་ཅིག་མིའི་རིན་ཐང་གཙོ་བོ་ཅིག་ཆགས་ཀྱི་ཡོད་ས་རེད། འོ་དེ་ལ་ཆ་བཞག་པ་ཡིན་ན་ཡང་༸གོང་ས་མཆོག་ནས་ཅིག་ད་དབྱིན་ཇི་སྐད་ལ་མ་མཚོན་ན་Basic Human Values ཞེས་བྱས། ད་གཞི་རྩའི་རིན་ཐང་། མིའི་གཞི་རྩའི་རིན་ཐང་། འོ་དེ་ལ་རྩ་བའི་རིན་ཐང་དེ་ལ་ད་ང་ཚོས་ཅིག་གི་ཆོས་ལུགས་ད་ཆོས་མ་རེད། ད་ཆོས་ལུགས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་རིན་ཐང་འགྲེལ་བཤད་རྒྱག་ཡ་དང་རིན་ཆེན་སྤེལ་ཡ་གི་ཐབས་ལམ་ཅིག་ཡོང་གི་ཡོད་རེད། དེ་ནས་ཆོས་ལུགས་ལ་མ་བརྟེན་པར་ངེས་པར་དུ་བརྟེན་མི་དགོས་པ། ད་ཆོས་ལུགས་ལ་བརྟེན་ན་ཡང་འགྲིག་གི་རེད། མ་བརྟེན་ན་ཡང་འགྲིག་གི་རེད། དེ་འོ་དེ་ནས་ཀྱི་ཐོག་ནས་སྤེལ་ཡ་གི་ཨ་ནི་ཅིག་མིའི་རིན་ཐང་དེ་ནས་ཁག་གཉིས་དུ་ངོས་འཛིན་གནང་བཞག་དེ་ཆོས་ལུགས་ཀྱི་མཚམས་ལས་འདས་པའི་ཕྱག་དེབ་དེའི་ནང་ལ། ད་འདི་ལ་ཨ་ནི་ཅིག་༸གོང་ས་མཆོག་གིས་ཐ་སྙད་བེད་སྤྱོད་གནང་གཅིག་ལ་spirituality ཞེས་བྱས། ད་spirituality བྱས་ཏེ་དབྱིན་ཇིའི་སྐད་ལ་spirituality དེ་ཕལ་ཆེར་ནང་སེམས་ཀྱི་བཟང་པོའི་ཡོན་ཏན་འོ་དེ་ནས་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་མེད་འགྲོ་བསམ་གྱི་འདུག་ནང་སེམས་ཀྱི་བཟང་པོའི་ཡོན་ཏན། བྱས་ཙང་དེ་ལ་ཨ་ནི་ཅིག་༸གོང་ས་མཆོག་ནས་འོ་དེ་གཉིས་ཡོད་རེད་གསུང་ཡ་དེ། Religion based spirituality། ཆོས་ལུགས་ཀྱི་ཅིག་སྒྲོམ་གཞི་ལ་བཞག་པའི་གཞི་ལ་བཞག་པའི་ཨ་ནི་ཅིག་ནང་སེམས་ཀྱི་བཟང་པོའི་ཡོན་ཏན་དང་། ཨ་ནི་basic spirituality ད་གཞི་རྩའི་ཨ་ནི་ཅིག་ད་ཆོས་ལུགས་གཅིག་གི་སྒྲོམ་གཞིའི་ཐོག་ནས་ཅིག་སྒྲུབ་དགོས་ཡ་དང་བརྗོད་མི་དགོས་ངེས་པར་མི་དགོས་པའི་ཨ་ནི་ཅིག་མིའི་ལུས་པོའི་གྲུབ་ཆ་རང་གི་ཐོག་ནས་ཅིག་སྒྲུབ་བསྡད་པ་དང་ཅིག་དགོས་མཁོ་ཡོད་བསྡད་པའི་འོ་དེ་ནས་ཀྱི་རིན་ཐང་། འོ་དེ་གཉིས་དུ་ངོས་འཛིན་གནང་ཡོད་རེད། ད་དེ་ནང་ལོགས་ལ་བྱམས་བརྩེ་དང་ད་ག་ནང་བཞིན་དྲན་པ་དང་དྲན་ཤེས་བཞིན། འོ་བག་ཡོད་པ་ལ་སོགས་པ་དང་། འོ་ད་ག་ནང་བཞིན་ང་ཚོ་ད་ཅིག་ཐ་སྙད་བེད་སྤྱོད་བཏང་དུས་དབྱིན་ཇི་གི་ཡིག་ཆ་དེ་ཚོ་ནང་ལ་ད་attention training བྱས་བྱས་ཡིད་བྱེད་སྦྱོང་བརྡར། ཡིད་ལ་བྱེད་པ་སྦྱོང་བརྡར། ད་ཡིད་ལ་བྱེད་པ་སྦྱོང་བརྡར་དང་འདི་ཚོ་ད་དེ་གལ་ཆེན་པོ་ཞིག་བྱས་འདུག་བཀའ་གནང་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་ན་ད་འདི་ཚོའི་གི་དགོས་མཁོ་དེ་ག་རེ་བྱས་ནས་ཆགས་ཀྱི་རེད། ད་དོན་ཚན་གཉིས་པ་དེ་ལ་༸གོང་ས་མཆོག་ནས་ཅིག་གི་ད་ལྟའི་ཆ་དེ་ལ་ཨ་ནི་མིའི་གཞི་རྩའི་རིན་ཐང་དེ་གོང་འཕེལ་གཏང་དགོས་ཡ་དེ་ཨ་ནི་ཅིག་ཛ་དྲག་གི་གནས་སྟངས་ག་རེ་ག་འདྲ་ཅིག་གཟིགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ད་སྟོང་ལོ་གསུམ་པ་དེ་དབུ་མ་ཚུགས། ད་སྟོང་ལོ་གཉིས་པ་མཇུག་བསྡུ་བའི་སྐབས་མཚམས་དེ་ལ་1990 99སྐོར་ལ་ཨ་ནི་སྟོང་ལོ་གསར་པའི་བཟང་སྤྱོད་ཞེས་པའི་ཕྱག་དེབ་ཅིག་བསྩལ་གནང་ཡོད་རེད། བྱས་ཙང་འདི་ནང་ལོགས་ལ་༸གོང་ས་མཆོག་ནས་ཨ་ནི་ཅིག་ད་ད་ལྟའི་ཆ་ལ་ཨ་ནི་ང་ཚོའི་སྤྱི་ཚོགས་དེ་ནང་ལ་གསར་བརྗེ། Revolution ད་དབྱིན་ཇི་ལ་Revolution གསར་བརྗེ་ཞིག་ངེས་པར་དུ་ཅིག་དགོས་ཡ་ཞིག་ཏུ་ཆགས་བསྡད་ཤག་གསར་བརྗེ་དེ་ཨ་ནི་དཔལ་འབྱོར་གྱི་གསར་བརྗེ། ཆབ་སྲིད་ཀྱི་གསར་བརྗེ། ཨ་ནི་འཕྲུལ་ཆས་གསར་བརྗེ་འདི་མ་རེད། འདི་ཚོའི་རིགས་དེ་ད་ང་ཚོའི་འདས་པའི་དུས་རབས་20པའི་ནང་ལོགས་ལ་ཨ་ནི་ཅིག་བྱུང་བསྡད་པ་རེད། འོ་འདི་གི་གསར་བརྗེ་དེ་ཚོའི་ཐོག་ནས་ཕྱི་དངོས་པོ་ལ་ཅིག་ཡར་རྒྱས། ཕྱི་དངོས་པོའི་ཡར་རྒྱས། འོ་དེ་གཙོ་བོ་དམིགས་པ་དེ་གིས་ག་ཚད་ཅིག་གི་ད་ཕན་ཐོགས་བྱུང་ཡོད་མེད་དེ་ང་ཚོ་གསལ་པོ་ཆགས་བསྡད་ཀྱི་འདུག་ཨ། ད་ལྟའི་ཆ་ལ། བྱས་ཙང་དེ་ཡིན་དུས་ཨ་ནི་གསར་བརྗེ་དེ་Spiritual Revolution ནང་སེམས་བཟང་པོའི་ནང་གི་ད་རིན་ཐང་ཞུ་ན་རེད། སེམས་བཟང་པོའི་ཡོན་ཏན་གྱི་གསར་བརྗེ་འོ་དེ་འདྲ་ཞིག་དགོས་ཀྱི་འདུག་གསུངས་པ་རེད། བྱས་ཙང་དེ་ཡིན་དུས་འདི་ནང་ལ་ད་ང་ཚོས་ཅིག་ཐུགས་སྣང་གནང་དགོས་པ་དེ་ག་རེ་ཟེར་ན། ཕྱི་དངོས་པོའི་ཡར་རྒྱས་རེད་བ། ད་ཕྱི་དངོས་པོའི་ཡར་རྒྱས་རྐྱང་པ་ལ་དམིགས་པ་དེ་བྱས་ཡོང་དུས་ཙམ་པ་ཨ་ནི་དེ་གི་ཅིག་འགྲིག་གི་མེད་བ། ད་དཔེ་བཞག་བཞག་པ་ཡིན་ན་ད་ལྟའི་ཆ་ལ་འཛམ་གླིང་འདིའི་ནང་ལ་ཕྱི་དངོས་པོ་ཡར་རྒྱས་ཞེ་པོ་འགྲོ་བསྡད་ཡོད་རེད། ཡར་ཐོན་ཕྱིན་པའི་རྒྱལ་ཁབ་དཔེར་ན་ཨ་རི་དང་ཡུ་རོབ་ཁུལ་དུ་བ་ཆ་བཞག་པ་ཡིན་ན་ད་ཕྱིའི་མཐུན་རྐྱེན་ད་ཧ་ལས་པ་ཡོད་རེད་བ་ལ། ད་ང་ཚོས་དུ་བ་རྩིས་བྱས་པ་ཡིན་ན། ཡིན་ན་ཡང་ཅིག་སྤྱི་ཚོགས་ནང་ལ་ཨ་ནི་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཡོད་རེད་པས་ཟེར་བ་ཡིན་ན། ད་དེ་ཧ་ལམ་ད་ཅིག་སེམས་ཀྱི་བདེ་སྐྱིད་ད་ང་ཚོའི་ནང་སེམས་ཀྱི་བདེ་སྐྱིད་བཞག་བཞག་པ་ཡིན་ན། ཡར་ཐོན་མ་ཕྱིན་པའི་ད་དངོས་པོའི་ཡར་ཐོན་དཔལ་འབྱོར་གྱི་ཡར་ཐོན་ཞེ་པོ་མེད་པའི་སྤྱི་ཚོགས་དང་། དཔལ་འབྱོར་ཡར་ཐོན་ཞེ་པོ་ཕྱིན་པའི་རྒྱལ་ཁབ་དེ་ཚོ་བསྡུར་བ་ཡིན་ན། ནང་སེམས་ཀྱི་དཀའ་ངལ་དེ་ཕལ་ཆེར་དེ་ཕྱི་དངོས་པོ་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ལ་ཤུགས་ཆེ་བ་ཡོད་པ་དེ་གསལ་བོ་རེད་ལ། ད་དེ་ཚོ་ཆ་བཞག་པ་ཡིན་ན་ཅིག་སློབ་དཔོན་འཕགས་པ་ལྷས་ཅིག་བཞི་བརྒྱ་པ་ནང་ལ་གསུངས་པ་ནང་བཞིན། མཆོག་ལ་ཡིད་ཀྱི་སྡུག་བསྔལ་ཏེ། ཐ་མའི་ནང་ལ་ལུས་ཀྱིས་སོ། སྡུག་བསྔལ་ཅན་གྱི་འཇིག་རྟེན་འདི། ཉིན་རེ་ཉིན་རེ་འཇིག་པར་བྱེད་ཟེར་ཏེ། དེ་དུས་ཁོ་ཏག་ཏག་ཁོ་རང་ཅིག་ད་ང་ཅིག་དཔལ་འབྱོར་དང་དེ་ནས་ཀྱི་ཅིག་མ་འདང་བའི་སྐབས་ལ་སླེབས་དུས་ལུས་ལ་བརྟེན་པའི་དཀའ་ངལ་ད་ཁོ་ཅིག་ཁ་ལག་ཟ་ཡ་དེ་ཚོ་མ་འདང་བ་ལྟོགས་ཤི་ཐེབས་པ། ད་དཔེར་ན་ད་ལྟའི་ཆ་ལ་བཞག་བཞག་པ་ཡིན་ན་ཉི་མ་རེ་རེ་རེ་ལ་རྦད་དེ་མི་སྤུ་གུ་ཅིག་སྟོང་ཕྲག་མང་པོ་ཅིག་ལྟོགས་ཤི་ཐེབས་ནས་ཤི་འགྲོ་གི་རེད། འཛམ་གླིང་ནང་ལ་ཆ་བཞག་ཉི་མ་རེ་རེ་ལ་ད། འོ་ད་ཤེ་ཆི་ཏེ་ད་ག་ཅེ་ཕྱི་དངོས་པོ་གི་ད་དེ་བཞིན་གྱི་ཕྱི་དངོས་པོ་གི་ཡར་རྒྱས་ཕྱིན་པ་ཡིན་ན་རེད། ད་ཕྱིན་མ་ཕྱིན་པའི་རྒྱལ་ཁབ་དེ་ཚོ་ལ་དཀའ་ངལ་ད་དུ་ཆེན་པོ་དུ་ཡོང་བསྡད་པ། ད་ག་ནང་བཞིན་ཅིག་སྨན་བཅོས་ཀྱི་མ་འདང་བ་དང་། འོ་དེ་ནས་ཀྱི་ད་ལུས་ལ་བརྟེན་པའི་དཀའ་ངལ་མང་པོ་ཅིག་དུ་ཆགས་ཡོང་གི་རེད་དེ། ཕྱི་དངོས་པོ་ཡར་རྒྱས་ཕྱིན་པ་ཡིན་ན་སེམས་ཀྱི་ད་ཅིག་ང་ཚོ་སེམས་མྱོང་ཨི་མོ་ཤན་ཟེར་ཏེ་དབྱིན་ཇིའི་ནང་ལ་སེམས་མྱོང་སེམས་ཚོར་གསུང་གི་འདུག་ད་ང་ཚོས་ཨེ་མོ་རི་ལ་སེམས་མྱོང་ཟེར་བྱས་བསྒྱུར། ད་ཁོ་མྱོང་ཡ་རིགས་དེ་དེ་ཡིན་ཙང་སེམས་མྱོང་ཟེར་བྱས་བསྒྱུར་བྱས། འོ་དེ་ལ་བརྟེན་པའི་ད་དཀའ་ངལ་དེ་ཕྱི་གི་དཔལ་འབྱོར་ཅིག་ཚགས་ཚུད་པོ་དང་འགྲིག་ཐག་ཆོད་པ་ཧ་ལས་འགྲིག་ཐག་ཆོད་འགྲིག་པ་ཙམ་མ་ཡིན་པ་ཧ་ཅང་གི་དེ་ཡག་པོ་ཡོད་པ་ཡིན་ན། ནང་གི་ཅིག་སེམས་ཀྱི་དགོས་མཁོ་དེ་མ་གྲུབ་དུས་ཙམ་པ་དཀའ་ངལ་ཧ་ཅང་གི་ཆེན་པོ་འོ་དུ་ཆགས་ཡོང་གི་རེད། བྱས་ཙང་འདི་ཡིན་དུས་ངས་ཁ་སང་ཉི་མ་དང་པོ་དེ་ཞུས་པ་ནང་བཞིན་རེད། དཔེར་ན་ད་ལྟ་འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱི་ཐོ་ལས་འདི་ནང་ལ་ཞིབ་འཇུག་གནང་བ་འདི་ལ་ཆ་བཞག་པ་ཡིན་ན། ད་ལྟའི་ཆ་ལ་འཛམ་གླིང་འདིའི་ནང་ལ་ད་ང་ཚོའི་མི་འབོར་བི་ལི་ཡན་རེད་བ། ད་ང་ཚོའི་དུང་ཕྱུར་དུང་ཕྱུར་རེད་བ། དུང་ཕྱུར་8་རེད་བས། རེད་བས། མ་རེད། 80་རེད་བ། དུང་ཕྱུར་80། འོ་དེ་ནས་གཅིག་གི་ནང་ལ་ད་དུང་ཕྱུར་10་གི་ད་མི་དུང་ཕྱུར་10་སྐོར་ཨ་ནི་སེམས་ཁམས་ཀྱི་དཀའ་ངལ་ནང་ལ་དུ་ཚུད་བསྡད་པ་རེད། སེམས་ཁམས་ཀྱི་དཀའ་ངལ་མྱོང་བཞིན་པ། ད་དེ་ཤུགས་ཆེན་པོ་རེད་བ། མི་བརྒྱད་ནང་ནས་གཅིག་འོ་དེ་སེམས་ཀྱི་དཀའ་ངལ་མྱངས་བཞིན་པ། དཔེར་ན་2021་ལ་ཆ་བཞག་པ་ཡིན་ན། ད་ཅིག་སེམས་ཀྱི་དཀའ་ངལ་འཕྲད་པ་དང་དེ་ནས་ཀྱི་རྐྱེན་གྱིས་ཨ་ལས་རང་ཤི་རྒྱག་པ་ཆ་བཞག་པ་ཡིན་ན་མི་འབུམ་720་ཡས་མས་དུ་ཞིག་བྱུང་བསྡད་པ་རེད། བྱས་ཙང་འདི་ཡིན་དུས་ཙམ་པ་དཀའ་ངལ་ཆེན་པོ་ཅིག་ད་དེ་ད་ནང་བཞིན་ཨ་ནི་ཅིག་སྤུ་གུ་ཆུང་དུས་ནས་དུ་སེམས་ཁམས་ཀྱི་དཀའ་ངལ་འཕྲད་དང་དེ་ནས་མང་པོ་ཅིག་ཡོང་གི་འདུག་བྱས་ཙང་འདི་ཡིན་དུས་ཨ་ལས་ཁོར་ཡུག་ལ་ཆ་བཞག་པ་ཡིན་ན་ཁོར་ཡུག་གི་གནས་སྟངས་དེ་ཧ་ཅང་གི་ཛ་དྲག་པོ་ཆགས་ཅིང་གོ་ལའི་དྲོད་ཚད་འཕར་ཡ་དང་དེ་ནས་ཀྱི་རྐྱེན་གྱིས་སྔར་ཅིག་ཆུ་དཀོན་པོ་ཡོད་ས་ལ་དཔེ་ཆར་པ་ཞོད་བཏང་ཅིག་ཆུ་ལོག་བརྒྱབ་མི་བསྡད་མ་ཐུབ་པ་དུ་ཆགས། ཆུ་མེད་ཁོ་རེ་ཆུ་མེད་ས་དེ་ལ་ད་དེ་སྔར་ཆར་པ་ཡག་པོ་ཡོད་ས་དེ་ལ་ཆར་པ་ཆད་བྱས་ཨ་ནི་ཐན་པ་ཐེབས་ཨ་ནི་མུ་གེ་ཐེབས་དགོས། དེ་ནས་གནས་སྟངས་མང་པོ་ཅིག་གི་ད་ལས་ཅིག Climate refugee ཟེར་ནས་ད་གང་ཅི་གནམ་གཤིས་ཀྱི་བརྟེན་པའི་རྐྱེན་གྱིས་བྱས་པའི་ཨ་ནི་ཅིག་གཞན་ལ་སྐྱབས་བཅོལ་ཞུ་དགོས་ས། འོ་དེ་ནས་ཀྱི་མི་མང་པོ་ཆགས་དགོས། དཔེར་ན་བང་ལ་དེཤ་དང་དེ་བ་ནས་ད་གང་ཅི་རྒྱ་མཚོའི་ཆུ་ཡར་ཁོ་ཕར་ཡོང་དུས་ཙམ་པ་ས་ཆ་དེ་ཚོ་ནང་ལ་གནས་མ་ཐུབ་པ་བྱས་ནས་གཞན་པ་ལ་སྤོ་དགོས། འོ་དེ་གི་རྐྱེན་གྱིས་སྤྱི་ཚོགས་ནང་ལ་དྲག་རྩུབ་མང་པོ་ཅིག་ཐེབས་ཡོང་གི་རེད། བྱས་ཙང་གནས་ཚུལ་དེ་ཚོ་གཟིགས་ནས་གོང་ས་མཆོག་གིས་ད་གང་ཅི་འཛམ་གླིང་གི་ཡུལ་གྲུ་མང་པོ་ཅིག་ལ་དུ་ཆིབས་བསྒྱུར་བསྐྱངས་ཡོང་དུས་ཙམ་པ། ཨ་ལས་ཅིག་གི་དེ་དཀའ་ངལ་ཆེན་པོ་ཅིག་ཡོད་པ་ཟེར་ནས། བྱས་ཙང་དེའི་སྡོམ་བརྒྱབ་ནས་སྐུ་མདུན་གྱིས་འདི་གསུངས་ཡོད་རེད། དེས་ན་ང་ཚོ་མི་རྣམས་ཀྱི་བྱ་སྤྱོད་ཁྲོད་ནན་ཏན་ཅིག་གིས་འདང་གི་མེད་པ་དེ་གསལ་པོ་རེད། ད་གང་ཅི་དེ་དཀའ་ངལ་དེ་ཚོ་མང་པོ་ཅིག་དངོས་པོ་ཡར་རྒྱས་འགྲོ་གི་ཡོད་རེད་དེ། དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་བསྡད་པ་ཚོར་ད་སེམས་ཀྱི་འདུག་ འོ་དེ་ང་ཚོ་སྤྱོད་ལམ་བྱ་སྤྱོད་ཀྱི་ཐོག་ནས་འདང་གི་མེད་པ་དེ་གསལ་པོ་རེད། འོ་ན་མ་འདང་བ་དེ་ག་རེ་རེད་དམ་ཞེ་ན། ངའི་བསམ་པར་ད་གོང་ས་མཆོག་གིས་གསུང་གི་འདུག་ངའི་བསམ་པར་རྩ་བའི་དཀའ་ངལ་ནི། ང་ཚོས་ཕྱི་དངོས་པོའི་མཐུན་རྐྱེན་ཐད་རིམ་པ་མང་པོ་ཞིག་གི་སྒོ་ནས་དོ་སྣང་ཧ་ཅང་ཤུགས་ཆེན་པོ་བྱས་པ་མ་གཏོགས། བཟང་སྤྱོད་དང་ནང་སེམས་ཀྱི་རིན་ཐང་ལ་དོ་སྣང་མ་བྱས་པ་དེ་ལན་པ་རེད། བྱས་ཙང་འདི་ཡིན་དུས་གོང་ས་མཆོག་ནས་ཨ་ནི་ཅིག་ཐུགས་བསྐྱེད་དམ་བཅའ་དང་པོ་དེ་ད་མི་གཅིག་ཡིན་པའི་ཆ་ནས་ཅིག་སྐྱེ་འགྲོ་མི་ཡོངས་ལ་ད་ང་ཅིག་མི་ཙམ་མ་ཟད་སྐྱེ་འགྲོ་ཡོངས་ལ་སྨན་པའི་ཆེད་དུ། དེ་འདྲ་གི་བཟང་སྤྱོད་དེ་ག་རེ་ཞུ་དགོས་རེད། མིའི་རིན་ཐང་གོང་འཕེལ་གནང་དགོས་དེ་ཞེ་དྲག་གི་གལ་ཆེན་པོ་ཞིག་ཆེད་དུ་གནང་དགོས་རེད། བྱས་ཙང་དགོས་མཁོ་དེ་འདུག་བྱས། འོ་ན་ཐབས་ལམ་ག་འདྲས་ཅིག་གི་ཐོག་ནས་འདུག་ད་དེ་སྤེལ་དགོས་རེད་ཞུ་བ་ཡིན་ན། སྤྱིར་བཏང་ནས་ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་གནའ་སྔ་མོ་ཆ་བཞག་པ་ཡིན་ན་ཅིག་སྤྱོད་ལམ་བཟང་པོ་དང་འོ་དེ་དེ་ཚོའི་རིགས་དེ་མང་ཆེ་བ་ད་ཆོས་ལུགས་སོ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 འི་ཐོག་ནས་ཅིག་ནང་མིའི་ཐོག་ནས་ཡིན་ན་ཕ་མས་སློབ་གསོ་རྒྱབ་བྱས། འོ་ད་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཅིག་ཡེ་ཤུ་སྤྱི་ཚོགས་ནང་ན་ཡེ་ཤུ་གི་ཅར་ཆི་དང་དེ་ཚོ་ནང་པའི་ནང་ལ་ད་ནང་པའི་དགོན་སྡེ་ཁག་རེད། འོ་ད་ནང་བཞིན་ཆོས་ལུགས་གང་དང་གང་ཡིན་པ་ན་ཆོས་ལུགས་སོ་སོའི་ཅིག་ཚོགས་པའི་ད་ང་ཅིག་བླ་མ་ཡིན་ན་རེད། འོ་ཁོ་རང་ཚོ་གི་འདུག་སེ་གནང་བྱས་འདུག་སེ་ཡོང་གི་ཡོད་རེད། ད་འཛམ་གླིང་རྒྱ་ཆེ་ས་ནས་བྱས་པ་ཡིན་ན་ལུང་པ་མང་པོ་ཅིག་ནང་ལ་ཅིག་འོ་དེའི་གནས་སྟངས་དེ་ད་ཅིག་ཕར་འགྱུར་བ་ཕྱིན་བྱས། འོ་ད་ཅིག་ད་ལྟའི་ཆ་ལ་མང་ཆེ་བ་ནང་ལ་ཅིག་དེ་གཙོ་བོ་སློབ་གཉེར་དེ་སློབ་གྲྭ་ད་དེང་དུས་ཀྱི་སློབ་གྲྭ་ལ་ཕྱིན་བྱས་འདུག་ཅིག་སྦྱང་དགོས་ཡ་འདུག་འོ་དེ་ཚོའི་ནང་ལོགས་ལ་ད་ཆོས་དང་ནི་ཅིག་ཆབ་སྲིད་དེ་ཅིག་འདྲེས་མ་བཅུག་པ་དང་ཟུར་དུ་བཞག་འོ་དེ་ནས་ཀྱི་ཐོག་ནས་ད་སློབ་ཁྲིད་ཀྱི་ལམ་གྱི་ཐོག་ནས་ཨ་ནི་ད་ཅིག་མིའི་རིན་ཐང་སྤེལ་ཡ་དེ་ད་ཤེས་ཡོན་ནང་ལ་མ་སླེབས་པ་ད་གང་ཅིག་དེ་ལ་དོ་སྣང་ཅིག་མ་བྱུང་བ་འདུག་ཧོ་དེ་གི་ཡིན་པ་གལ་སོང་ཙང་སྐུ་མདུན་ནས་བྱས་ཙང་དེ་secular ethics ད་ཚིག་གཅིག་དེ་དེ་ང་ཚོ་ཐུགས་སྣང་གནང་དགོས་ཡ་དེ་དེ་རེད་ཤག secular ethics ད། ཆོས་བསྒྱུར་ཡ་དེ་ད་ལྟའི་ཆ་ལ་ག་རེ་བསྒྱུར་དགོས་ཟེར་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅེས་བྱས་འདུག་ད་ཆོས་ལུགས་ལ་མ་བརྟེན་ཟེར་དེ་དེ་ཐ་སྙད་དེ་ཆོས་ལུགས་ལ་མ་བརྟེན་པ་དེ་ག་རེ་རེད། ཆོས་ལུགས་ག་ཡིན་གཅིག་མིན་གཅིག་ཆོས་ལུགས་ཕར་བཞག་ནས་ཁྲིད་དགོས་ཡ་རེད་པས་ག་རེ་རེད་ཞུ་ཡོད་དུས་ཙམ་པ་ད་དེ་མ་རེད་ལ། ད་ལྟ་དེ་གོང་ས་མཆོག་ནས་དེ་ཆོས་ལུགས་ཁས་ལེན་མ་ལེན་ཚང་མ་ལ་ཅིག་ཚང་མས་དོ་སྣང་བྱེད་དགོས་ཡ་དང་སློབ་དགོས་ཡ་གི་ཅིག་གཞི་ཞིག་ཏུ་ཆགས་དགོས་པ་རེད། འོ་དེ་ཡིན་དུས་དཔེ་ཆ་བཞག་པ་ཡིན་ན་ད་ཆོས་ལུགས་ལ་མ་བརྟེན་ཟེར་དེ་secular ཚིག་དེ་ལ་ཏོག་ཙམ་ཅིག་ཕྱི་རྒྱལ་ལ་དཀའ་ངལ་ཅིག་ཡོང་གི་རེད། ཅེས་མཐོང་ལོ་ལོ་ལོ་སྐར་མ་གསུམ་ལོ་མཐོང་ཅིག་གནས་ཚུལ་ཅིག་ག་རེ་ཆགས་ཀྱི་རེད་ཞུ་དུས་ཙམ་པ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ད་secular ད་དབྱིན་ཇི་གི་ཚིག་secular ཞུ་ཡ་དེ་ཅིག་ཆོས་ལུགས་དང་རྒྱབ་འགལ། ག་ཚོད་ཆོས་ལུགས་མི་དགོས་པ་རྩ་ནས་མི་དགོས་པ་ཆོས་ལུགས་ཕར་ཅིག་རྒྱབ་འགལ། འོ་དེ་ནས་ཀྱི་འཚོ་བ་དེ་ནས་ཅིག་མཐོང་ཚུལ་འདུག་སེ་ཡོང་དུས་2016གི་ལོ་ལ་ཨེ་མོ་རི་ནས་བཟོས་བཞག་པའི་ད་གོང་ས་མཆོག་ནས་བཀའ་ཕེབས་པ་གཞིར་བཟུང་ཆོས་ལུགས་ལ་ད་དེ་མ་བརྟེན་པའི་བཟང་སྤྱོད་ཀྱི་སྒྲོམ་གཞི་བཟོས་བྱས་དུས་སྐུ་མདུན་ལ་སྤྱན་འབུལ་ཞུས་པ་རེད། འོ་དེ་སྐབས་དེ་ལ་ཨ་ནེ་ཅིག་འབུམ་རམས་པ་Daniel Goleman གྱིས་སྐུ་མདུན་ལ་ཞུ་ཡ་ལ། secular ཆོས་ལུགས་ལ་མ་བརྟེན་ཟེར་དེ་ཏོག་ཙམ་དཀའ་ངལ་ཆགས་ས་རེད། དེ་ལ་བརྗོད་བྱ་དེ་གཙོ་བོ་བྱས་པའི་མིང་ཅིག་བཏགས་ན་ག་འདྲས་འདུག་དེ་ལ་SEE learning དབྱིན་ཇི་གི་ནང་ལ་SEE ཟེར་དེ་SEE S དེ་social སྤྱི་ཚོགས་བྱས། E དང་པོ་དེ་emotional སེམས་མྱོང་བྱས། E གཉིས་པ་དེ་ethics བཟང་སྤྱོད། ད་སྤྱི་སེམས་བཟང་གསུམ་གྱི་ཤེས་ཡོན་སློབ་གསོ། སྤྱི་སེམས་བཟང་གསུམ་གྱི་བརྗོད་བྱའི་ཐོག་ནས་འོ་དེ་སྐུ་མདུན་དང་ནི་དེ་བརྗོད་བྱ་གཙོ་བོ་རེད། དེ་འགྲིག་གི་རེད་འདུག་གང་ནས་བྱས། འོ་དེ་བྱས་ནས་ད་ད་ལྟ་དེ་གི་མཁན་རིན་པོ་ཆེ་གསུངས་པ་ནང་བཞིན་ཨ་ནི་བསླབ་གཞི་དེ་ད་ད་ལྟའི་ཆ་ལ་འཛམ་གླིང་ནང་ལ་ད་རྒྱལ་ཁབ་79 78 79 ད་ང་ཅི་ཇི་ལྟར་ཡོད་ད་80 90 བར་དུ་འདུག་ཡོད་རེད། འོ་དེ་ནས་ནང་ལ་དུ་ཁྱབ་བཞིན་པ་དང་ཕན་ཐོགས་ད་དོན་ཚན་བཞི་པ་ངས་ད་སྐར་མ་གཅིག་ནང་ལ་ཞུས་པ་ཡིན་ན་ཕན་ཐོགས་ཐོག་ནས་ཆ་བཞག་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ། དེ་ཚོའི་ནང་ལ་ཤེས་ཡོན་གྱི་ནང་ལ་ཅིག་ཕྱག་ལས་གནང་མཁན་དེ་ཚོ་གི་ང་ཚོ་རྨི་ལམ་འགྲུབ་པ་ལྟ་བུ་བྱུང་སོང་། ད་དེ་ཡོད་ཡ་དེ་ག་རེ་རེད་ཞུས་པ་ཡིན་ན། སཱི་ཤེས་ཡོན་སློབ་གསོའི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གི་བསླབ་གཞི་དེ་ཧ་ཅང་གི་ཕྱུག་པོ། དཔེ་དེ་ཞོལ་སྣ་དེ་སྣ་འཛོམས་པོ། ཨ་ནི་ཅིག་དེ་ནང་ལ་སེམས་རྒྱུད་སྟངས་འཛིན་བྱས། སྤྱི་ཚོགས་ཀྱི་འབྲེལ་ལམ་ཡར་རྒྱས་དང་ད་ག་ནང་བཞིན་ཅིག་ལྟ་ཚུལ་རྒྱ་ཆེ་བ་དང་ང་ཚོ་ཅིག་རྟེན་འབྲེལ་གྱི་ ཅིག་ལྟ་ཚུལ་གྱི་ཐོག་ནས་ཨ་ནི་ཅིག་དཀའ་ངལ་གདོང་ལེན་བྱེད་ཡ་དང་། འོ་དེ་ཚོ་ཚང་མ་ཅིག་དེ་ནང་ལ་ཅིག་དེའི་ཁྲིད་ཐབས་དེ་ཨ་ནི་ཅིག་བྱེད་སྒོ་དང་གཙོ་བོ་ང་ཚོ་ཐོས་བསམ་སྒོམ་གསུམ་གྱི་ཐབས་ལམ་དེ་བཞག་ནས་ཨ་ནི་ཅིག་ཕར་བསླབ་པ་ཙམ་མ་ཟད་གཙོ་བོ་ངེས་པ་སྐྱེ་བཅུག་ཡ་ཆེད་དུ་ཨ་ནི་ཅིག་བྱེད་སྒོ་དང་དེ་ནས་ཀྱི་ཐོག་ནས་སློབ་ཁྲིད་བྱེད་ཡ་དང་། འོ་དེ་ཅིག་ངེས་པ་སྐྱེས་པ་དེ་ད་ཁོ་ཅིག་ཕར་བརྟན་དུ་བཏང་ཡ་གི་ཆེད་དུ་ཨ་ནི་ཅིག་སྒོམ་དང་སྦྲགས་བྱས། འོ་དེ་བྱས་ཏེ་ད་ལྟའི་ཆ་ལ་ཅིག་ཞུ་ཡག་པོ་ཅིག་བྱུང་བསྡད་ཡོད་རེད། བྱས་ཙང་འདུག་སེ་ཅིག་བཞག་བྱས་ནས་ག་གི་རྣམ་པ་ཚོ་དྲི་བ་ཡོད་ན་གནང་རོགས་གནང་། ཐུགས་རྗེ་ཆེ་གནང་། རྣམ་པ་ཚོ་དྲི་བ་གནང་མཁན་ཚོ་གིས་སྒྲ་གདངས་གསལ་གསུམ་གྱི་སྒོ་ནས་ཆོས་ར་ནང་ལོགས་ལ་ཨ་ནི་རྟགས་གསལ་དང་དེ་འདྲས་མ་ཡིན་པ་བགྲོ་གླེང་རང་གི་རྣམ་པ་བཏོན་ནས་ཨ་ནི་དྲི་བ་སྒྲ་གདངས་གསལ་གསུམ་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དྲི་བ་གནང་མཁན་ཚོ་གིས་ཕྱག་བརྐྱངས་འདུག་སེ་གནང་རོགས་གནང་། དེ་དྲི་བ་གནང་མཁན་མདུན་ལ། རྒན་རིན་པོ་ཆེ་འཚམས་འདྲི་ཞུས་དང་དྲི་བ་ཅིག་ཕུལ་ཆོག་ག་ཅིག་དྲི་བ་ཟེར་ནས་ད་དེ་རེ་བ་ཡིན། ད་ལྟ་ལས་གཞི་གསུམ་གྱི་ནང་ལོགས་ནས་ད་ལྟ་སིའི་ཤེས་ཡོན་དེ་རྒན་ད་ལྟ་བཀའ་གནང་ད་ཚར་སོང་། ཨ་ནི་CBCT སྐོར་ལ་ཡ་རྒན་ཅིག་གསུང་རོགས་གནང་། ལགས་ལགས་སོ། རེད། ད་ངས་འདི་དུས་ཚོད་ཀྱི་ང་གི་སྐད་ཆ་བཤད་ཁྲིད་ཐུབ་པ་ག་ལེ་ག་ལེ་བཤད་དགོས་མཁན་སོང་ཙང་ཆ་ཚང་ཅིག་ཞུ་ཡ་བྱུང་མ་སོང་། ད་ང་ཚོ་ལས་གཞི་གཉིས་པ་དེ་ཨེ་མོ་རི་ནང་ལ་CBCT དབྱིན་ཇི་ནང་ལ་CBCT ཟེར་ཡ་དེ་Cognitively Based Compassion Training དེ་དཔྱད་སྒོམ་གཞི་ལ་བྱས་པའི་བྱམས་བརྩེ་སྦྱོང་བརྡར་འོ་དེ་ཞུ་གི་རེད། ད་དེ་གཙོ་བོ་དཔྱད་སྒོམ་ལ་བྱས་པའི་འདི་གོང་ས་མཆོག་ནས་ཨ་ནི་ཅིག་སྟོང་ལོ་གསར་པའི་བཟང་སྤྱོད་དང་དེ་ན་དེ་དང་དེ་བཞིན་གྱི་ཕྱག་དེབ་མང་པོ་ནང་ལ་བྱམས་བརྩེ་དེ་ད་ང་ཚོ་དཔེ་ད་མེད་ན་མི་རུང་བ། འོ་དེ་ཡིན་པ་དེ་ཅིག་གསུངས་པ་མ་ཟད། ཨེ་མོ་རི་ལ་1998ལོ་ལ་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ད་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་དང་ཨེ་མོ་རི་མཐོ་རིམ་སློབ་གྲྭའི་བར་ལ་ཤེས་ཡོན་གྱི་འབྲེལ་ལམ་ཐོག་མ་བཙུགས་དུས་ཙམ་པ་འདིའི་དབུ་འབྱེད་ལ་གོང་ས་མཆོག་ཆིབས་བསྒྱུར་གནང་ནས། སྐབས་དེ་ལ་ཨ་ནི་ཨེ་མོ་རི་མཐོ་རིམ་སློབ་གྲྭའི་སློབ་པ་མཐར་སོན་གྱི་མཛད་སྒོ་གཙོ་མགོན་དུ་ཕེབས་བྱས། འོ་དེ་ག་ལ་བཀའ་སློབ་གནང་ཡ་དེ་ལ་གོང་ས་མཆོག་གིས་ག་རེ་ཞུ་ཡ་ཟེར་ཞུ་བ་ཡིན་ན། ཤེས་ཡོན་འདི་ལག་ཆ་ཙམ་རེད། Education is just a tool. ཤེས་ཡོན་འདི་ལག་ཆ་ཙམ་རེད། ཤེས་ཡོན་བེད་སྤྱོད་དེ་བཟང་ངན་ག་འདྲས་འགྲོ་མ་འགྲོ་དེ་ཤེས་ཡོན་བེད་སྤྱོད་བཏང་མཁན་ལ་རག་ལས་ཀྱི་རེད། ཤེས་ཡོན་བེད་སྤྱོད་བཏང་མཁན་དེ་སེམས་པ་བཟང་པོ། ཨ་ནི་བྱམས་བརྩེ་ལྡན་པ་བྱུང་བ་ཡིན་ན་ཤེས་ཡོན་དེ་ཨ་ནི་ཅིག་གནད་སྨིན་པོ་ཡོང་གི་རེད། བྱས་ཙང་འདི་ཅིག་བཀའ་སློབ་གནང་བ་དེ་གཞི་ལ་བཞག་ནས་ཨེ་མོ་རི་མཐོ་རིམ་སློབ་གྲྭ་ནས་ཨ་ནི་ཅིག་དེ་ལོ་ཁ་ཤས་ཅིག་གི་རྗེས་ལ་མཐོ་རིམ་སློབ་གྲྭའི་ཁོར་ཡུག་ནང་ལ་ཡང་ཅིག་སློབ་ཕྲུག་ཚོ་རང་ཤི་རྒྱག་པ་ལ་སོགས་པ་སེམས་ཁམས་ཀྱི་དཀའ་ངལ་ཤུགས་ཆེ་རུ་འགྲོ་དུས་ཨ་ནི་སྐུ་མདུན་ནས་བྱམས་བརྩེ་དེ་གལ་ཆེན་པོ་གསུངས་སོང་། འོ་དེའི་ཐོག་ནས་ཅིག་ལས་གཞི་ཅིག་བཟོས་ནས། དེ་སེམས་ཁམས་དཀའ་ངལ་ཐོག་ལ་ཅིག་རོགས་པ་འོ་དུ་ཆེད་དུ་ལས་གཞི་ཅིག་བཟོས་ཤོག་ཏུ་ལབ་བྱས་སློབ་ཕྲུག་ཚོ་ཐོག་ནས་གཙོ་བོ་ཅིག་འབོད་སྐུལ་བྱས་བྱས། འོ་དེ་ད་ང་ཚོ་དེ་བྱམས་བརྩེ་དེ་དཔྱད་སྒོམ་གཞི་ལ་ཟེར་བའི་བྱམས་བརྩེ་སྒོམ་སྒྲུབ་བྱེད་པ་རེད་བ། འོ་དེ་ད་གཙོ་བོ་དེ་དེ་ནང་ལོགས་ལ་དང་པོ་དེ་ལ་དེ་བྱམས་བརྩེ་དེ་གལ་ཆེན་པོ་ཕན་ཡོན་མཐོང་ཡ་གཅིག་བྱས། གཉིས་པ་དེ་ལ་ཨ་ནི་ཅིག་གལ་ཆེན་པོ་ཡིན་པ་ཡིན་ན་ང་ཚོ་སེམས་རྒྱུད་སྟངས་འཛིན་བྱེད་ཡ་གི་ཐབས་ལམ་ད་ལྟ་དྲན་ཤེས་བཞིན་བསྟེན་ཡ་དང་དེ་ཚོ་བྱས། ཨ་ནི་གསུམ་པ་དེ་ལ་ད་ལྟ་དེ་ག་རེ་ཞུ་བ་རེད། ང་ཚོ་སེམས་རྣམ་རྟོག་གི་རྗེས་སུ་མང་པོ་ཞིག་འགྲོ་དུས་དཀའ་ངལ་མང་པོ་འཕྲད་དུས་དེ་རྣམ་རྟོག་རྗེས་སུ་མ་འགྲོ་བ་ད་ང་ཚོས་ཅིག་སེམས་རང་བབས་པོ་བཞག་ཡ། ཨ་ནི་ད་ག་ནང་བཞིན་ཅིག་དཀའ་ངལ་གདོང་ལེན། ཨ་ནི་ཅིག་ད་ག་ད་SEE Learning དང་བྱམས་བརྩེ་སྒོམ་སྒྲུབ་དེ་ཚོ་ཚང་མ་འདྲ་ལ་ཅིག་གལ་ཆེ་ཤོས་དེ་སྐུ་མདུན་ནས་གསུངས་པ་ནང་བཞིན་ཅིག་ཀ་བ་གཉིས་གསུངས་པ་རེད། ད་དེ་གཅིག་དེ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་རྟེན་འབྲེལ། ཨ་ནི་གཉིས་པ་དེ་ལ་རྟེན་འབྲེལ་གྱི་ཚུལ། འོ་དེ་ཚོའི་གི་ཐོག་ནས་ད་ང་ཚོས་གཙོ་བོ་བྱམས་བརྩེ་སྤེལ་ཡ་གི་ཐབས་དེ་ལས་གཞི་དུ་ཆགས་དགོས་རེད། ཐུགས་རྗེ་ཆེ་གནང་། ལགས་སོ། ད་ལྟ་ད་ང་གི་ད་དྲི་བ་དེ་ག་རེ་ཡིན་ཞུ་བ་ན། ད་ད་ལྟའི་ཆ་ལ་ཡ་ད་ནི་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ལས་གཞི་འགྲོ་བསྡད་ཡོད་རེད་བ། ད་དེ་འགྲོ་བ་ལ་ག་རེ་གལ་ཆེན་པོ་མཐོང་གི་ཡོད་རེད་ཟེར་འོང་དུས་ད་དཀའ་ལས་ཁག་ཤོས་དེ་ནི་ཚན་རིག་གི་ཐ་སྙད་མང་པོ་ཅིག་གི་སར་ནི་གོ་བརྡ་གང་སྒྱུར་དགོས་ཀྱི་ཡོད་རེད་བ། ད་དེ་གྱི་རོང་འདི་ག་ན་ད་ལྟའི་ཆ་ལ་ཡ་ནི་ད་རྒན་རྣམ་པ་གིས་འགན་གཙོ་བོ་ཁུར་བྱས་ནས་ནི་ད་རྒན་རྔ་བ་ཤེས་རབ་ལ་སོགས་པ་མང་པོ་ཅིག་གིས་འདི་ནི་ཐ་སྙད་ཅིག་བསྒྱུར་བསྡད་ཡོད་རེད་བ། དེ་ཡང་ང་ཚོ་དབྱིན་ཇི་གི་ཐ་སྙད་དང་སར་བསྒྱུར་ཡོང་དགོས་རེད་བ། ཡིན་ནའི་ལས་ད་ལྟའི་ཆ་ལ་ཡ་ཡང་ལྟ་ཡོང་དུས་བོད་ནང་ལ་ཡ་ཨ་ནི་བོད་ཀྱི་ནང་ལོགས་ལ་ཨ་ནི་རྒྱ་མི་གི་ཚན་རིག་གི་ཐ་སྙད་དེ་ཚོ་གཞི་བཟུང་བྱས་ནས་ཡང་སར་དོན་བསྒྱུར་བྱེད་ཡ་དང་ད་ག་ནང་བཞིན་ཨ་ནི་ཐད་བསྒྱུར་བྱེད་ཡ་དང་སྒྲ་བསྒྱུར་བྱས་ནས་ཚུར་བསྒྱུར་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་ལྟ་ང་ཚོ་གཞིས་བྱེས་གཉིས་ཀྱི་ཚན་རིག་གི་ཐ་སྙད་མང་པོ་ཞིག་དེ་མ་འདྲ་ཉིད་མ་འདྲ་ཉིད་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་རྣམ་པ་ཚོ་གི་ཡ་ད་ལྟ་ཉམས་མྱོང་གཞིར་བྱས་ནས་ད་ལྟའི་ཆ་ལ་ཡ་ད་སྤྱི་བ་ཡིན་ན་རེད། སྒེར་བ་ཡིན་ན་རེད། དེ་འདྲའི་ངོས་ནས་ཡ་ཐ་སྙད་གཅིག་གྱུར་ཡོང་བ་ལ་ཡ་ནི་ཐབས་ལམ་ག་རེ་ག་རེ་མཐོང་གི་འདུག་དེ་ཅིག་ཞུ་ཡིན། ལགས་སོ། ལགས་ལགས་སོ། ཐུགས་རྗེ་གནང་། ད་དྲི་བ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ཐོག་ནས་ང་ལ་ཨ་ལས་ང་ཚོ་ལས་གཞི་གསུམ་པ་གི་ཐོག་ལ་ཞུ་ཡ་གི་གོ་སྐབས་ཤིག་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་ལས་གཞི་གསུམ་པ་དེ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་གཞི། འོ་དེ་ཡང་གོང་ས་མཆོག་གི་ཅིག་དགོངས་བཞེད་གལ་ཆེན་པོ་ཅིག་ཆགས་ཡོད་པ། ད་དེ་དཔེ་ཐོག་མའི་ཆ་ལ་ཨ་ནི་རྡ་ས་དཔེ་མཛོད་ཀྱི་ཐོག་ནས་ལས་གཞི་མང་པོ་ཅིག་སྤེལ་གནང་ཡོད་རེད། རིམ་པས་ཨེ་མོ་རི་མཐོ་རིམ་སློབ་གྲྭ་རྒན་དགེ་བཤེས་ལྷག་རྡོར་ལགས་དཔེ་མཛོད་ཀྱི་ངེས་སྟོན་པ་ཆགས་ནས་བྱས་ནས་ཨེ་མོ་རི་ལ་ཕེབས་བྱས། ཨ་ནི་ཨེ་མོ་རི་གི་ཐོག་ནས་ཅིག་ཟུང་འབྲེལ་གྱི་ཐོག་ནས་ད་ལས་གཞི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་གཞི་དུ་སྤེལ་བྱས། ད་ལྟའི་ཆ་ལ་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ཅིག་ང་ཚོ་གདན་ས་གསུམ། ཨ་ནི་ཅིག་བཀྲ་ཤིས་ལྷུན་པོ། ར་སྟོད། རྒྱུད་སྨད་དང་བཅས་པ། ཨ་ནི་ནང་བཞིན་བཙུན་དགོན་བཞི་ལ་ད་ཅིག་ལོ་6་གི་བསླབ་གཞི་དེ་འགྲོ་བསྡད་ཡོད་རེད་བ། ད་དེ་ཁྲིད་ཐབས་དེ་ང་ཚོ་བོད་ཡིག་ནང་ལ་ཁྲིད་དགོས་དུས་ཙམ་པ། བོད་སྐད་ནང་ལ་ཁྲིད་དགོས་དུས་ཐོག་མ་ནས་ཨ་ལས་སྐད་གཉིས་ཀྱི་ཐོག་ནས་བྱེད་དགོས་དུས་བསྒྱུར་ཡ་དེ་ང་ཚོ་ཞེ་དྲག་གི་དང་པོ་ནས་དམ་དུ་བྱས་བྱས། 2009་ནས་བྱས་ནས་བརྡ་ཆད་གཏན་འབེབས་ཀྱི་ཚོགས་འདུ་དུ་ཚོགས་བྱས། འོ་དེ་སྐབས་དེ་ལ་ཐོག་མ་ང་ཚོ་བོད་ནས་ཅིག་ཚན་རིག་བསྒྱུར་གནང་མཁན་ཁོ་རང་ཚོས་གདན་འདྲེན་ཞུ་ཡ་གི་ཐབས་ཤེས་བྱས་པ་རེད་དེ། ཡང་ཅིག་བི་ས་རག་མ་རག་དེ་ནས་ཀྱི་ཐོག་ནས་དཀའ་ངལ་འཕྲད་བྱས་བོད་རང་ནས་ཅིག་གདན་འདྲེན་ཞུ་ཡ་ཁག་པོ་བྱུང་སོང་། ཡིན་ན་ཡང་རྒྱ་གར་ནས་དཔེ་མཛོད་རེད། ནང་ནས་ཅིག་ཤེས་རིག་ཨ་ནི་ཅིག་ཝཱ་ཎ་མཐོ་སློབ། འོ་དེ་ཨ་ནི་སྨན་རྩིས་ཁང་ལ་བྱས་པ་ནས་དེ་ནས་ཨ་ནི་ཅིག་ལོ་ཙཱ་བ་རྣམ་པ་ཚོས་གདན་འདྲེན་ཞུས་ནས་ཐོག་མ་ད་ལོ་མང་པོ་ཅིག་གི་རིང་ལ་ཨེ་མོ་རི་ལ་ལོ་ལྟར་ཨ་ནི་བརྡ་ཆད་གཏན་འབེབས་ཚོགས་འདུ་དུ་ཚོགས་བྱས། ད་དེ་ནང་ལ་རྦད་དེ་ཨ་ལས་ཚན་རིག་པ་ཁོ་རང་ཚོས་གདན་འདྲེན་ཞུས། ཨ་ལས་ཁོ་ཐ་སྙད་ཅིག་ཡིན་པ་ཡིན་ན་ཁོ་ཐད་སྒྱུར་དང་དེ་དོན་དག་དེ་ཏག་ཏག་མ་འགྲོ་བ་ཡིན་ན་ཁོ་ཅིག་ཐ་སྙད་ཅིག་ད་ཡོད་དེ་ཁོ་ཏག་ཏག་མ་བབས་ན་འགྲིག་གི་ཡོད་མ་རེད་བ། ད་དེ་ཡིན་དུས་ཚན་རིག་ཨ་ནི་མཁས་དབང་ཁོ་རང་ཚོས་གདན་འདྲེན་ཞུས། ཨ་ནི་ཅིག་པ་སྦྱང་བརྡར་བྱས་ནས་རྦད་དེ་དུས་ཐ་སྙད་གཏན་འབེབས་བྱས་བྱས་དུས་ད་ད་ལྟ་བར་དུ་དུས་འགྲོ་བསྡད་ཀྱི་ཡོད་རེད་ལ། ད་དེ་བོད་རང་ནས་ཐོན་པ་དང་འདི་བ་མཐུན་མ་མཐུན་ཡོང་སྲིད་ཀྱི་རེད་དེ། ཡིན་ན་འདི་བ་རྒྱ་གར་ལ་ཆ་བཞག་པ་ཡིན་ན་ད་དེ་ད་ལྟ་བར་དུ་ད་ལྟ་ཉེ་ཆར་སྤྱི་ཟླ་11་ནང་ལ་དེ་བརྡ་ཆད་གཏན་འབེབས་ཕལ་ཆེར་ག་ཚོད་ཆགས་ཀྱི་ཡོད་ན་ད་17 18 20་པ་དེ་ནས་ཆགས་ཀྱི་ཡོད་ཀྱི་རེད། འོ་དེ་ཚོགས་ཚར་རེད། ད་དེའི་ཐོག་ནས་གཏན་འབེབས་བྱས་བཞག་པ་དེ་ཕལ་ཆེར་ཐ་སྙད་8000་ལྷག་ཙམ་འདུག་གཏན་འབེབས། ད་ལོ་ཆ་བཞག་པ་ཡིན་ན་ཉི་མ་6་གི་རིང་ལ་ཚོགས་ནས། 600་ལྷག་ཙམ་འདུག་གཏན་འབེབས་བྱུང་ཤག་ད་དེ་ཕལ་ཆེར་དེ་ནང་ལ་ཤེས་རིག་ནས་ཕེབས་མཁན་ཡོད་རེད། ཨ་ནི་ཝཱ་ར་ཎ་སི་ནས་རེད། ང་ཚོ་ཨེ་མོ་རི་གི་ལོ་ཙཱ་བ་ཚང་མ་ཡོད་དུས་དེ་ཐ་སྙད་དེ་ཕལ་ཆེར་ཁོ་ཚད་ལྡན་བཟོ་འདྲ་ཅིག་ཏུ་ཆགས་དགོས་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ཀློག་དེབ་ཡོད་རེད་བ། ད་དེ་ཅིག་གཅིག་མཚུངས་བྱས་བྱས་དུས་ཆེད་དུ་ཁོ་བེད་སྤྱོད་བཏང་གི་བཏང་གི་བཏང་གི་བྱས་ཏེ་ཕལ་ཆེར་དེ་ད་ཡོངས་གྲགས་ཏུ་ཆགས་ཀྱི་རེད། ཆགས་ཡ་གི་ང་ཚོས་རེ་བ་ཞུ་གི་ཡོད། ལགས་སོ། རྒན་ལགས་ཡ་དེ་ནས་ཐོག་མ་རྒྱལ་བ་ཡིད་བཞིན་ནོར་བུ་གི་དགོངས་གཞི་རླབས་ཆེན་པོ་དེ་འདྲའི་རླབས་ཆེན་པོ་སྒྲུབ་མཛད་མཁན་གྱི་ད་རྒན་ལགས་ཡ་དུས་རྒྱུན་དུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། དེ་རིང་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། རྒན་ལ་དྲི་བ་ཞུ་ཡ་དེ་འདིར་ཡིན། ད་ང་རང་ཚོ་ད་ལྟ་དཀའ་ངལ་འདི་གཅིག་ག་རེ་འདུག་ཟེར་ན། གྲྭ་རྒྱུན་དཀོན་པོ་བྱས་ནས་གྲྭ་རྒྱུན་གསར་པ་སྒྲུག་སྤུ་གུ་ཆུང་ཆུང་མང་པོ་ཅིག་དགོན་པ་ནས་རུག་བྱས། སྤུ་གུ་ཆུང་ཆུང་དེ་ཚོ་ལ་ང་ཚོ་སློབ་སྦྱོང་སྤྲད་སྟངས་ཀྱི་ཤེས་ཡོན་སྐོར་ལ་ཡ་འདང་གི་མེད་པའི་བཟོ་འདྲ་ཅིག་ང་རང་དཔེ་ཆ་ཁྲིད་མཁན་ཐབས་ཆག་ཡིན་པའི་ཆ་ནས། དེ་དཔེ་ཆ་ཁྲིད་མ་རེད་གོང་ནས་ཁྲིད། ཤེས་རིག་གི་སློབ་སྦྱོང་ལེགས་པོ་སྤྲད་མ་ཐུབ་གོང་ནས་ལྟ་གྲུབ་ཁྲིད། དེ་འདྲ་བྱས་ཏེ་དེ་ཚོ་མ་འགྲིག་ངེས་བཟོ་འདྲ་ཅིག་མཐོང་གི་འདུག་གཉིས་ནི་སྤུ་གུ་ཚོ་སློབ་སྦྱོང་སྤྲད་སྟངས་དེ་ང་རང་ཚོའི་དགོན་པ་གདན་ས་ཆེན་པོ་དེ་ཚོ་ལྟ་གྲུབ་ཁྲིད་ས་ཡིན་ཙང་ཤེས་རིག་སློབ་སྦྱོང་སྤྲད་སྟངས་དེ་ཏོག་ཙམ་མ་འདང་ངེས་འདྲ་ཅིག་མཐོང་གི་འདུག་ནས་རྒན་གྱི་ཐད་སི་ཤེས་ཡོན་གྱི་ནང་ཟབ་སྦྱོང་ཅིག་ལ་བཅར་དུས་སྒང་ལ་སྤུ་གུ་ལོ་4 5་དེ་འདྲ་ལ་ཡ་སྒོམ་རྒྱག་ཡ་གི་ཐབས་ལམ་དེ་འདྲ་སྙིང་རྗེ་པོ་དེ་འདྲ་བྱས་བཞག་འདུག་ཨ་ནི་རྒན་གྱི་ལས་རིགས་དེ་ཡི་ཐོག་ནས་ང་ཚོ་གདན་ས་གི་ད་གྲྭ་ཕྲུག་ཆུང་ཆུང་མ་དེ་ཚོ་ལ་སློབ་སྦྱོང་སྤྲད་སྟངས་དང་སློབ་སྦྱོང་ལ་སྤྲོ་བ་ལེན་སྟངས་དང་། དེ་གའི་གི་རྒན་ཕལ་ཆེར་གཟིགས་ཡོད་ཀྱི་དྲན་འདུག་ང་དགོན་པ་ནང་གི་སྲོལ་རྒྱུན་གྱི་སློབ་སྦྱོང་སྤྲད་སྟངས་སྔས་མ་དེ་ཁོ་ཤེས་རིག་ཡོད་མཁན་གྱི་ཚད་མཐོན་པོ་འགོ་དེར་བ། ད་དེང་སང་དེ་ཤེས་རིག་རྦད་དེ་ཁོ་རང་སྔོན་འགྲོ་སློབ་གྲྭ་ལྟ་བུ་བུ་གཅིག་ཁང་སོགས་འདྲ་ཅིག་གི་ནང་ནས་ཡར་སྤྲད་དགོས་ཀྱི་འདུག་ད་ང་ཚོ་ད་འདིར་ཆ་བཞག་ན་ང་ཚོ་མ་འདང་གཅིག་ག་རེ་ཡོང་གི་འདུག་ཟེར་ན། སྤུ་གུ་མང་པོ་ཡོང་འདུག་ཤེས་རིག་གི་སློབ་སྦྱོང་ཁྱོན་ནས་མེད་དུས་ནི་ཤག་རྒན་ཚོ་གི་དཔེ་ཁྲིད་མཁན་ཚོ་ཁྲུང་ཁ་བཏགས་ཅིག་ཁྱེར་འོང་ད་དཔེ་ཆ་ཁྲིད་རོགས་བྱེད་ཟེར་འོང་འདུག་ད་རྒན་དཔེ་ཁྲིད་མཁན་ཚོ་གི་ཡར་ཁྲིད་དགོས་རེད་ད་མ། དངོས་པོ་ལྡོག་པ་དང་གཅིག་བྲིས་ནས་ཡིན་པ་དང་མ་ཡིན་པ་དང་རྒན་ཤ་ཤ་མ་བཏང་། གང་ཚང་ཅིག་དཔེ་ཁྲིད་མཁན་ཚོ་གིས་ད་ཡོང་གི་མི་འདུག་གནའ་སྔ་མོ་དང་འདྲ་གི་མི་འདུག་ད་ཚར་ཚར་འདུག་ཟེར་ནས་ཡར་ངན་ཁ་གཅིག་ཕར་ངན་ཁ་གཅིག་བྱས། ག་ཚད་བཏང་བཞག་ནས་འགྲིག་གི་མེད། ང་ཚོ་དཔེར་ན་ངས་ད་ཞུས་ན་གོང་དང་བློ་གསལ་གླིང་སློབ་གྲྭ་འདྲ་ཆ་བཞག་ན་རྦད་དེ་ཁོ་རང་སློབ་གྲྭ་ཚོ་ཞོགས་ཀས་ནས་དགོང་དག་བར་དེ་གླ་ཡ་མང་དྲགས་པའི་བཟོ་རེ་མཐོང་གི་འདུག་ངས། ཡང་ཚུར་ཕྱོགས་ཚུར་དཔེ་ཁྲིད་གཅིག་དེ་ཆོས་ར་ནས་གཅིག་དེ་ཁང་ཚན་གི་གཅིག་དེ་སློབ་སྤྱི་གི་གཅིག་དེ་སྤུ་གུ་དེ་ཚོ་རྦད་དེ་ནུས་པ་ཁོ་རང་འདང་གི་ཡོད་མི་འདུག་དེ་འདྲ་བྱས་ནས་སྤུ་གུ་མང་པོ་ཅིག་རྦད་དེ་ཁོ་རང་སུན་ནས་འགྲོ་བཞག་མཁན་མང་པོ་ཅིག་སྐད་ཆ་དྲིས་འོང་དུས། ད་ཁྱོད་ནི་ཨར་བསྟན་གི་མི་འདུག་ཟེར་མཁན་དངོས་གནས་དེ་འདྲ་བྱུང་སོང་། དེ་ཚོ་སྐོར་ལ་ཡ་རྒན་གྱིས་ཨ་ནི་ནང་ཆོས་དེ་ཅིག་ག་རེ་གི་གཟིགས་ཚུལ་དང་མ་འོངས་པ་ག་འདྲ་རེ་གནང་དགོས་ཀྱི་ཡོད་མེད་དེ་ཕལ་ཆེར་རྒན་གྱི་དགོངས་དོན་རེད་དྲན་གྱི་འདུག་ནི་དེ་ཐད་ཀར་དེ་འདྲ་ཅིག་ག་རེ་ཟེར་རེད། བཀའ་སློབ་གནང་གི་ད་རེས་ཙམ་མ་ཡིན་པ་ཁྱོད་ཚོ་དེ་འདྲ་གི་ཐོག་ལ་ཐུགས་ཞིབ་གནང་རོགས་ཟེར་ཞུ་ཡ་ཡིན། ཁྱེད་ཕྱག་ལས་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ་གནང་རྒན། འདི་རྒན་རིན་པོ་ཆེ་གིས་གསུང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ག་རང་ཞུ་གི་ཡོད། ང་ཚོས་ཞུ་གི་ཡོད། ངེད་ཀྱིས་གོང་ས་མཆོག་ནས་ཆ་ཡིན་པ་ཡིན་ན་ཡང་དེ་གའི་དེ་ཅིག་ང་ཚོ་དེང་སང་འཛམ་གླིང་ནང་ལ་ཤེས་ཡོན་སྤྱིར་བཏང་དེ་ཞེ་པོ་ཡར་རྒྱས་འགྲོ་གི་ཡོད་རེད། དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད་དེ། དཀའ་ངལ་ཞེ་པོ་ཆེན་པོ་འདུག་གསུང་ཡ་དེ་ཤེས་ཡོན་གྱི་ནང་ལོགས་ལ་ཅིག་འདང་གི་མི་འདུག་གསུང་རོགས། ད་མ་འདང་ཡ་དེ། བཟང་སྤྱོད། སེམས་རྒྱུད་སྟངས་འཛིན་བྱས། འོ་དེ་མ་འདང་བ་དེ་གི་ཅིག་ཆགས་ཀྱི་ཡོད་ཙང་དེ་དཔེ་གཞི་རིམ་ནས་བྱས་ནས་ཆུང་དུས་ནས་བྱས་ནས་འདུག་ཅིག་བསླབ་དགོས་ཀྱི་འདུག་བྱས་བྱས་འདུག་གསུངས་རེད་བ་ལ། ད་བྱས་ཙང་ད་ལྟ་དེ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཞུས་ན་རེད། སཱི་ཤེས་ཡོན་ལ་ཟེར་དེ་དཔེ་དེ་གཞི་རིམ་ནས་སྤུ་གུ་ལོ་3ནས་བྱས་ནས་ཨ་ལས་རི་མོ་དང་དེ་ནས་ཀྱི་ཐོག་ནས། ཅིག་བསླབ་ཡས་ཀྱི་ཐབས་ལམ་དུ་བཟོས་བཞག་ཡོད་རེད་ལ། བྱས་ཙང་འདི་གལ་ཆེན་པོ་ཞེ་པོ་རེད་ཤག་འདི་ད་ག་རང་རྒན་གྱིས་དེ་ཐུགས་ཁག་མི་འདུག་གཞན་པ་ཚོ་གི་ཐོག་ནས་ད་ག་རང་ཐུགས་འཚབ་ཡོང་གི་ཡོད་རེད། དཔེར་ན་ང་ཚོ་དགོན་པ་ལ་ཆ་བཞག་པ་ཡིན་ན་སྤུ་གུ་ཆུང་ཆུང་ཚོ་རུག་རུག་བཟོས། ཨ་ནི་དེ་བསླབ་ཡས་དེ་ཁོ་ཏག་ཏག་ཅིག་མ་བྱུང་བ་ཡིན་ན་ཆུང་དུས་བཟོ་ལྟ་མ་བཟོ་ན་ཆུང་དུས་བཟོ་དགོས་རེད་བ། དཔེར་ན་ཟླ་བ་ཚེས་པ་ལ་ཆ་བཞག་ཉ་པ་ལ་ནི་མ་ཡིན་ནོ་གསུངས་པ་ནང་བཞིན་རེད་བ། སྨན་གྱི་སྡོང་པོ་ཡིན་ན་ཡང་ཁོ་ཡག་པོ་ཅིག་ཡོང་བ་ཡིན་ན་ཁོ་ཆུང་དུས་གཅེས་སྤྲས་བྱས་བྱས། ད་དེ་ཁོ་དེ་དུས་བཟོ་ལྟ་བཟོ་མ་ཐུབ་པ་ཡིན་ན་ཨ་ནི་དེ་སྐྱོ་བ་ཡིན་ན་དེ་ཡོང་ཁག་པོ་ཞེ་པོ་ཆགས་དགོས་རེད། ཚན་རིག་པའི་ཉམས་ཞིབ་ཀྱི་ཐོག་ནས་ཞུས་པ་ཡིན་ན་ཡང་དཔང་རྟགས་ཆེན་པོ་རེད་ལ། ད་ཆུང་དུས་ཅིག་སེམས་ལ་དཀའ་ངལ་འཕྲད་པ་དང་ཆུང་དུས་སྤྱོད་ལམ་བཟང་པོ་མ་བྱུང་བ་ཡིན་ན། འོ་དེ་འདྲ་གི་ཚུལ་ནས་ཆེན་པོ་ཆགས་ཡོང་དུས་རྦད་ཁོ་རང་མི་ཚེ་ཅིག་འཕྲོ་བརླག་འགྲོ་གི་ཡོད་པ། འོ་བྱས་ཙང་འདི་ཡིན་དུས་ཅིག་སཱི་ཤེས་ཡོན་སློབ་གསོ་དེ་ཚོའི་ནང་གི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞུ་ཡ་དེ་ཡིན་གཅིག་མིན་གཅིག་ཆོས་ལུགས་ཕར་བཞག་ནས་མ་རེད་ད། ནང་ཆོས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་ནང་དོན་དེ་ནང་ཆོས་རང་ནས་ཚུར་ལེན་བྱས། ཚན་རིག་གི་དཔང་རྟགས་ལྡན་པ་དེའི་ཐབས་ལམ་ཅིག་ཡོད་རེད་བ། ཁྲིད་ཐབས། དེང་སང་best practice་ཟེར་ནས་ད་ང་ཚོས་ཚན་རིག་རང་གི་ཐོག་ནས་ཉམས་ཞིབ་བྱས་པའི་ཕ་གིར་ཁྲིད་དུས་ཙམ་པ་མཇུག་ཤོས་ག་འདྲ་ཡོང་གི་འདུག་དུས་ཐབས་ལམ་དེ་འདི་ནང་ལ་འཁེལ་ཡོད་རེད། བྱས་ཙང་འདི་ཡོང་དུས། ཕན་ཐོགས་དེ་ཞེ་པོ་ཅིག་ཡོང་གི་རེད་ལ། ད་འདི་ཏན་ཏན་ཅིག་ང་ཚོའི་དགོན་སྡེ་སློབ་གྲྭ་ནང་ལོགས་ལ་དེ་ངེས་པར་དུ་བསླབ་དགོས་ཅིག་ཆགས་ཀྱི་འདུག་ཟེར། ངས་དཔེ་མཚོན་ཅིག་ཞུས་པ་ཡིན་ན་སྤུ་གུ་ཆུང་ཆུང་ལ་ཕན་ཐོགས་ཡོང་གི་ཡོད་པ་དེ། ཐའེ་ཝན་གྱི་ད་ལྟ་ཏའེ་ནན་ཟེར་ས་ཆ་ཞིག་ཡོད་རེད་ལ། ཐའེ་ཝན་ལ་ལྷོ་ཕྱོགས་ལ། འོ་དེ་ལ་ད་ནི་ང་ཚོ་ང་འགྲོ་དུས་ཙམ་པ་ཕ་གི་སློབ་གྲྭ་གཅིག་ནང་ལ་སཱི་ཤེས་ཡོན་སློབ་གསོ་དེ་ལག་བསྟར་བྱེད་དགོས་པ་རེད། འོ་དེ་འཛིན་གྲྭ་གཅིག་ནང་ལ་ཁོང་ཚོ་ཁྲིད་སོང་། དེ་འཛིན་གྲྭ་དང་པོ་རེད་ཤག་དེ་ལོ་5-6བྱས་པ། འོ་དེ་ནང་ལ་སྤུ་གུ་15ཞིག་འདུག་ད་དེ་ཚོས་ཅིག་དགེ་རྒན་གྱིས་སློབ་ཁྲིད་བྱས་ཡོང་དུས་ཙམ་པ་སྤུ་གུ་དེ་ཚོ་དཔེ་དེ་ནས་ཀྱི་ཅིག་ཚུལ་མཐུན་མ་ཉན། ཨ་ནི་ཁོང་ཚོས་གྲོས་བསྡུར་བྱས་ཡོང་དུས་ཙམ་པ་སྐད་ཆ་གྲོས་བསྡུར་དཔེ་ལྷུག་པོ་བྱས། དཔེ་ཕར་ཚུར་ཅིག་ཞུ་རེས་བྱེད་ཡ་དང་འདུ་ཚོད་རྩ་ནས་མེད་པ་བྱས། ངས་འདུག་ལྟ་དུས་ཙམ་པ་ད་དེ་ནས་ཀྱི་ཅིག་དོ་སྣང་བྱས་བྱས་ཉན་ཡ་དང་དེ་ཚོ་ད་ང་ཚོས་ད་མཐོ་རིམ་སློབ་གྲྭ་ལ་བསླབ་བསྡད་ཀྱི་ཡོད་རེད་བ། ལོ་18 19 20འདི་ཚོ་གི་འདུག་ཅིག་དྲན་པ་བསྟེན་བྱས་འདུག་བྱེད་ཐུབ་ཀྱི་མེད་དེ་ག་འདྲས་འདྲ་ཞིག་ཡོད་ངོས་ན་འདུག་བསམ་སོང་། ད་འཛིན་གྲྭ་གྲོལ་བའི་མཚམས་དེ་ལ་དགེ་རྒན་དེ་གིས་ད་ང་ཚོ་ལ་བཤད་ཡ་དེ་ལ་ག་རེ་བཤད་ཤོག་ཞུ་བ་ཡིན་ན། ལོ་གཅིག་ལྷག་གོང་ལ་མོ་ཕ་གིའི་སློབ་གྲྭ་དེ་ལ་སླེབས་ཡོང་དུས་འཛིན་གྲྭ་དེ་དཔེ་མ་སྲིད་པ་ཁོ་ན་འཚུབ་པོ། དཔེ་སློབ་ཕྲུག་12-13ཞིག་འདུག་དེ་ནང་ནས་སྤུ་གུ་གཅིག་དེ་དཔེ་ཞེ་སེམས་ལ་དངངས་སྐྲག་ཡོད་མཁན། འཛིན་གྲྭ་ནང་ལ་ཞོགས་ཀས་སླེབས་པ་དང་དཔེ་ངུས་ནས། དཔེ་ཕ་མ་ད་ཁོ་ཕ་གི་བཞག་ནས་ཁོ་ཚོ་འགྲོ་གི་རེད་བ། དཔེ་ཁོ་ངུས་ནས་དངངས་སྐྲག་གིས། ཨ་ནི་དེ་མོ་རང་སློབ་སྦྱོང་བྱེད་མ་ཐུབ། ཨ་ནི་སྤུ་གུ་གཞན་པ་ལ་ཁོ་ཅིག་སློབ་སྦྱོང་བྱེད་ལ་བར་ཆད་བྱེད། སྤུ་གུ་གཅིག་དེ་ཞེ་ཁོང་ཁྲོ་ཚ་བོ། དཔེ་སྤྱོད་པ་ངན་པ། དཔེ་སྤུ་གུ་ཚོ་ལ་ཞེ་འདུག་བྱས་ནས་དཔེ་འཛིན་གྲྭ་ཚོགས་མ་ཐུབ་པ་འདུག་བཟོ་གི་ཡོད། བྱས་ཙང་དེ་ཡིན་དུས་མོ་རང་དགེ་རྒན་ཆ་བཞག་པ་ཡིན་ན་དཔེ་ད་ ད་དེ་ད་ག་འདྲ་འདྲ་ཞིག་བྱེད་དགོས་ཡོད་འདྲ་བསམ་པ་དེ་བྱུང་སོང་། ཨ་ནི་བས་འཛིན་གྲྭ་གྲོལ་བའི་ད་སློབ་གྲྭ་གྲོལ་བའི་མཚམས་དེ་ལ་ཨ་ལས་ལམ་སང་ནང་ལ་མ་ཕྱིན་བྱས་མོ་ཊ་ནང་ལ་འཛུལ་བྱས་བས་ཨ་ལས་སྐར་མ་10་15་རིང་ལ་བས་ངུས་བྱས་འདུག་བསྡད་དགོས་འདུག་ཆགས་ཀྱི་ཡོད། ད་ཕལ་ཆེར་ཅིག་ལས་ཀ་དེ་མཚམས་བཞག་དགོས་མ་མེད་འགྲོ་བསམ་འདུག་བྱུང་སོང་། དེ་ནས་ཁྱེད་རང་འདི་ལ་ནི་སིའི་ཤེས་ཡོན་སློབ་གསོ་དེ་ཁྱེར་སླེབས་སོང་། འདི་སླེབས་པའི་བཀའ་དྲིན་གྱིས་ད་ཁོ་ཕ་གི་ཁ་ཕྲུ་གུ་རང་ལ་ཕར་བྱེད་སྒོ་དང་དེ་ནས་ཀྱི་ཐོག་ནས་འདུག་བྱས་ཡོང་དུས། ད་ལྟ་ལོ་གཅིག་གི་ནང་ལ་པད་ཁོ་རང་པད་ཁོ་གནམ་ས་འགྱུར་བ་འགྲོ་སོང་། ད་ད་ལྟའི་ཆ་ལ་དཔེ་སྐྱིད་པོ་འདུག་ཕྲུ་གུ་ཚོས་སློབ་སྦྱོང་བྱེད་པ། འོ་དེ་དེ་བཞིན་ད་དེ་དེ་གཅིག་གཉིས་མ་རེད་ལ། ད་ལྟ་དེ་རྒྱལ་ཁབ་བདུན་ཅུ་དོན་གྲངས་བདུན་དགུ་ལ་ད་དེ་ཡོད་རེད་ལ། རྒྱལ་ཁབ་མང་པོ་ཅིག་ནང་ལ་ང་ཚོ་དངོས་སུ་ཕར་ཕྱིན་བྱས་འདུག་སྦྱོང་བརྡར་སྤྲད། ཕ་མ་ཐུག་འདུག་བྱེད་ཀྱི་ཡོད་རེད། ཨ་ལས་ཐ་ན་བཞག་ནས། རྒྱ་གར་ར་ཇ་སི་ཐན་དེ་པ་ལ་ཡིན་ན་ཕ་མ་གཉིས་ཀྱིས་འདུག་ལབ་སོང་ང་ལ། ཁོ་ཚོ་ཕྲུ་གུ་དེ་སྒེར་གྱི་སློབ་གྲྭ་ནས་ཚུར་བཏོན་བྱས་རེད་པ། གཞུང་གི་སློབ་གྲྭ་ལ་ཕར་ཚུར་འཁྱེར་འོང་ཡིན། གང་ཡིན་ཞུ་བ་ཡིན་ན་གཞུང་གི་སློབ་གྲྭ་ནང་ལ་སིའི་ཤེས་ཡོན་སློབ་གསོ་ཡོད་པ་བྱས། འདི་གི་ཕྲུ་གུ་ཚོ་ལ་འགྱུར་བ་ཞེ་པོ་ཕྱིན་བྱས་ཁོ་རང་ཚོ་སློབ་སྦྱོང་ཡག་པོ་དང་སྤྱོད་པ་ཡག་པོ་ཆགས་པ་མ་ཟད། ནང་ལ་སླེབས་ནས་ཕ་མ་ལ་དཀའ་ངལ་ཞིག་འཕྲད་ཡོང་དུས་ཙམ་པ་ད་དེ་དུས་ཅིག་དབུགས་དེ་འཐེན་ཤོག་དེ་ཚར་གཉིས་སུ་འཐེན་ཤོག་ཟེར་དང་ནི། འོ་དེ་ནས་ཀྱི་ཐབས་ལམ་དེ་ཚོ་ཁོ་ཚོ་ལ་བསླབ་བྱས་ཁོ་ཚོ་ལ་ཕན་ཐོགས་ཡོང་གི་འདུག་ཟེར་དེ་ཚོ་བྱས་ཆགས་སོང་། བྱས་ཙང་དེ་ཡིན་དུས་ད་ལྟ་ཉེ་ཆར་རང་དེ་ཡི་གེ་རྡ་རམ་ས་ལ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་ཅིག་སློབ་གྲྭ་ནང་ལ་སིའི་ཤེས་ཡོན་སློབ་གསོ་དེ་ཅིག་བསླབ་དགོས་ཀྱི་འདུག་ཞེས་ཅིག་དགེ་རྒན་སྦྱོང་བརྡར་སྤྲད་རོགས་བྱེད་ཟེར་ན་ཁྱེད་ཉེ་ཆར་འགྲོ་ཚར་ཟིན་ལ་དེ་ཡག་པོ་ཞེ་པོ་བྱུང་སོང་། འོ་དེ་དེ་བཞིན་ཨ་ནི་ཅིག་དགོན་སྡེ་གཞན་པ་ལ་བྱུང་ན་དགེ་མཚན་ཡོད་ཆེན་པོ་ཡོད་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་དེ་དྲི་བ་མཐའ་མ་དེ་མ་གི་ལ་ལ་དྭགས་ནས་ཕེབས་མཁན་གྱི་སློབ་གྲྭ་ཁག་13་འདུག་བ། ཁྱེད་རང་ཚོའི་ནང་ནས་ཐུན་མོང་གི་ཐོག་ནས་དྲི་བ་ཞིག་གནང་རོགས་གནང་། དྲི་བ་མཐའ་མ་དེ། ཨོ་ཡ། བཀྲ་ཤིས་བདེ་ལེགས། I heard about SEE learning in school, social, emotional, ethical learning. Can you tell us what is taught in the emotional section in SEE learning? Thank you. Thank you. Thank you so much for your question. དྲི་བ་དེ་འདི་རེད་ཤག་ལ། ད་ལྟ་སིའི་ཤེས་ཡོན་ལ་སློབ་གསོ་ནང་ལོགས་ལ་emotional learning ཟེར་ནས་སེམས་མྱོང་གི་སྦྱོང་བརྡར་ཅིག་ཡོད་རེད་བ། ང་ཚོ་emotion ཟེར་དེ་སེམས་མྱོང་། ཚོར་མྱོང་བསྒྱུར་དགོས་རེད། སེམས་མྱོང་བསྒྱུར་དགོས་རེད། ད་དེ་མྱོང་བ་སོགས་ཀྱི་འོ་དེ་ག་འདྲས་ཅིག་ལ་ཅིག་ངོས་འཛིན་བྱེད་དགོས་རེད། སྦྱོང་བརྡར་ག་འདྲས་སྤྲད་དགོས་རེད་ཟེར་ནས་དྲི་བ་དེ་གསུངས་སོང་། ད་ངས་ཁོ་རང་བསྡུས་བསྡུས་ཅིག་ཨིན་ཇི་ནང་ལ་ཞུ། བོད་སྐད་ནང་ལ་བསྡུས་བསྡུས་ཅིག་ཞུས་ན་འགྲིག་གི་རེད་བ། Thank you so much for that question. Emotional learning has to do with how we learn to balance or manage our emotions like depression, sadness, worries, anger, irritations, and like that. The SEE learning teaches students how to recognize their emotions and have the strategies, apply strategies that can help them manage. For example, if a student is feeling very unbalanced, you know, what we call not in the resilient zone, not in the okay zone, if they are feeling very stuck in high, very feeling anxious, or very low, feeling just numb and like that. In those situations, we teach students how to recognize how that manifests in their body, and then the strategies to direct attention to somewhere where they feel safer. And then just teach them how to stay there for a few seconds, and then that helps them bring their body and mind in more resilient, more okay zone. And then when you are more balanced, more regulated, more okay you feel, then you can learn better, you can feel better, you can relate to others better. ད་སེམས་མྱོང་ཅིག་གི་དེ་སྦྱོང་བརྡར་བྱེད་པ་རེད་བ། དེ་གལ་ཆེ་ཤོས་དེ་ང་ཚོ་དེ་ནང་ཆོས་དེ་འབྱུང་ས་དེ་ཕྱི་རྒྱལ་ནས་ཚུར་སླེབས་བཞག་པ་མ་རེད་ད་ལ། དེ་ངས་དེ་འདི་ནང་ལ་དེ་མགོ་མཇུག་ནང་ལ་བཞག་ཡོད་པ། འཛམ་གླིང་སྤྱི་སྨན་གྱི་ལེགས་སྐྱེས་ཆེན་མོ་བྱས་ནས། སྐུ་མདུན་གྱིས་ད་དེ་གོང་ས་མཆོག་གི་ཐོག་ནས་འཛམ་གླིང་གི་མི་མང་ལ་ལེགས་སྐྱེས་ཆེན་པོ། གིཕ་ཊི་ཆེན་པོ། ལེགས་སྐྱེས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་པ་ད་དེ་ཡོང་ས་དེ་ནང་ཆོས་རང་ནས་ཡོང་བྱས། སེམས་རྒྱུད་སྟངས་འཛིན་བྱས་ཏེ་དྲན་པ་དང་ཤེས་བཞིན་བསྟེན་པ་དང་དེ་འདྲའི་སྒོ་ནས་ཡིན་དུས། དང་པོ་དེ་ལ་དེ་སེམས་མྱོང་སྟངས་འཛིན་བྱེད་པ་ལ་དང་པོ་གཅིག་གི་སེམས་མྱོང་དེ་ངོས་བཟུང་དགོས་པ་རེད་བ། དཔེར་ན་ང་དེ་ གཟུགས་ཁམས་གཟུགས་པོ་དང་སེམས་དེ་ཁུལ་ང་ཚོ་དེ་སོར་ཆུད་ཀྱི་ཁུལ་ཟེར་ཏེ། གཟུགས་པོ་དེ་རེད་བ། དཔེར་ན་ང་ཚོ་སྨན་ལ་ཞུས་པ་ཡིན་ན་ཡང་རླུང་མཁྲིས་བད་ཀན་གསུམ་པོ་དེ་ཆ་སྙོམས་ཡོད་པ། འཁྲུགས་པ་དང་ཟད་པ་དང་འཕེལ་བ་དེ་ནས་མིན་པ་བྱས་ཅིག་སྙོམས་པོ་ཡོད་ན་ཨ་ནི་གཟུགས་པོ་བདེ་སྐྱིད་ཡོང་གི་རེད། དེ་མེད་པ་ཡིན་ན་ན་ཚ་སླེབས་ཀྱི་འདུག་སེམས་ཁམས་ཐོག་ནས་ཅིག་དེ་ནས་སྙོམས་པོ་མེད་པ་བྱས་ཨ་ནི་ཞེ་པོ་དངངས་སྐྲག་ཆེན་པོ་ངང་ལ་འཁར་བསྡད་པ། ཡང་ན་ཞེ་པོ་དཔེ་དེ་མར་བབས་ཅིག་བབས་ཅིག་དཔེ་ཁོ་ན་སེམས་མུག་ཅིག་མར་འཁར་བསྡད་པ་ཡིན་ན། འདི་སྐབས་དེ་ལ་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད། མི་དང་འབྲེལ་བ་བྱེད་ཐུབ་ཀྱི་མ་རེད། སོ་སོའི་སྐྱིད་པོ་མེད་པ་བྱས་མི་ཚེ་དཔེ་སྟོང་ཟད་འགྲོ་ཡ་ཉེན་ཁ་སླེབས་གོ། བྱས་ཙང་འདི་ཡིན་དུས་སཱི་ཤེས་ཡོན་སློབ་གསོ་ནང་ལ་ཨ་ལས་སོ་སོ་གི་གཟུགས་པོ་གི་ཚོར་བ་རེད། དེ་དང་འབྲེལ་བའི་སེམས་མྱོང་ག་རེ་ཡོད་མེད་དེ་ཅིག་ངོས་བཟུང་བ་དང་། དེ་ངོས་བཟུང་དུས་ཐབས་ལམ་དང་པོ་དེ་ལ། དང་པོ་ང་ཚོ་ད་དབང་པོ་སྒོ་དམ་པ་ནང་བཞིན་རེད། དང་པོ་དེ་ལ་ཅིག་དམིགས་པ་དེ་ནས་ཕར་བཏོན་བྱས་ཅིག་སོ་སོ་ལ་བདེ་འཇགས་ཡོད་ས་གི་གཞི་ཅིག་སྒང་ལ་སེམས་ཁྱེར། འོ་དེ་ནས་ཅིག་གི་སྒང་ལ་ཏོག་ཙམ་ཅིག་གནས་ཡོང་དུས་ཙམ་པ་སེམས་བཞག་ཐུབ། ཁོ་ཅིག་བདེ་པོ་ཡོང་ས་གི་ཁུལ་ལ་སླེབས་ཡོང་དུས་ཨ་ནི་སོ་སོ་སློབ་སྦྱོང་བྱེད་ཐུབ་པ། ཨ་ནི་ཅིག་སེམས་ལ་ཞི་བདེ་ཡོད་པ། ལས་ཀ་གང་ཡིན་ན་དོན་དང་ལྡན་པ་བྱེད་ཐུབ་པ། མི་གཞན་དང་ཅིག་འབྲེལ་བ་དེ་བཟང་དུ་འགྲོ་བ། ད་ཕུན་སུམ་ཚོགས་པ་ཡོང་བ་ལ་སེམས་རྒྱུད་སྟངས་འཛིན་དེ་ཞེ་དྲག་གལ་ཆེན་པོ་ཆགས་དགོས་ས་རེད། བྱས་ཙང་དེ་ཅིག་སཱི་ཤེས་ཡོན་གྱི་E་དང་པོ་དེ་Emotional Intelligence ཞུ་ཡ་དེ་རེད་བ། སེམས་མྱོང་གི་ད་ང་ཅིག་རྩལ་དེ་འོ་དེའི་ཐོག་ནས་འདུག་ད་དེ་དཔེ་མཚོན་ཙམ་རེད། ད་དེ་ནང་བཞིན་མང་པོ་ཡོད་རེད་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཐུགས་རྗེ་ཆེ། མཐའ་སྡོམ་དེ་ལ་ངས་དེ་ཐུགས་རྗེ་ཆེ་དེ་རིང་པོ་ཅིག་ཆགས་ཡོང་གི། ད་ངས་དེ་ཅིག་ཞུ་ཆོག་པ་ཞུ་གི་ཡིན། ཞུ་གི་ཡིན། གོང་ས་མཆོག་གིས་ཐུགས་རེ་དང་སྨོན་ལམ་སྐྱོན་ཡ་དེ་ལ་རེད་བ། ཕྱག་དེབ་གཉིས་པོ་དེ་མཛད་གནང་ནས་ད། སྟོང་ལོ་དེ་ཆོས་ལུགས་ཀྱི་མཚམས་ལས་འདས་པའི་དེ་ནང་ལ་མཐའ་མ་དེ་ལ་དེ་ཅིག་ཐུགས་རེ་དང་སྨོན་ལམ་དུ་གནང་ཡོད་རེད། ད་དེ་ནང་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ཅིག་གོང་ས་མཆོག་གི་ཐུགས་རེ་དེ་ལ་མ་འོངས་པ་ལ་ད་ཅིག་སློབ་གྲྭ་ཁང་ནང་ལ་ད་ལྟ་ཅིག་བསླབ་ཤག་ཤག་བྱེད་ཡ་གི་སློབ་ཚན་དཔེར་ན་ཨང་རྩིས་དང་ཚན་རིག་ལ་སོགས་པ་རིག་གནས་ལ་སོགས་པ་འོ་འདི་ནང་བཞིན་ཨ་ནི་ཅིག་མ་འོངས་པ་ད་ལྟ་བཟང་སྤྱོད་ཀྱི་ཅིག་སློབ་གཉེར་དེ་དཔེ་ཅིག་ཡིན་ཤག་ཤག་བྱས་ནས་ད་ང་ཅིག་ཚང་མ་འདི་ལ་ཅིག་སློབ་ཁྲིད་བྱས། འོ་དེ་ནས་ཀྱི་ཡོང་ཡ་གི་ཉི་མ་དེ་ཤར་དུ་ཐུགས་རེ་དང་སྨོན་ལམ་དུ་གནང་གི་ཡོད་གསུངས་པ་རེད། ད་དེ་དེ་བཞིན་གྱི་ང་ཚོ་ན་ཚང་མ་གོང་ས་མཆོག་གི་རྗེས་སུ་འཇུག་རྗེས་འཇུག་ཨ་ནི་གོང་ས་མཆོག་གི་ཅིག་དགོངས་བཞེད་རྒྱ་ཆེན་པོ་དེ་ཚོ་འོ་དེ་ཚོ་ལ་ཅིག་ཡིད་སྨོན་དང་དུ་ཡོད་མཁན་ཨ་ནི་ང་ཚོའི་ཐོག་ནས་ད་རང་ཨ་ནི་ཅིག་གོང་ས་མཆོག་གི་དགོངས་པ་འགྲུབ་ཡ་དང་འོ་དེ་ནས་ཀྱི་ཐོག་ནས་ཅིག་འཛམ་གླིང་ནང་ལ་ཞི་བདེ་དང་དེ་ཚོ་ཚང་མ་ཡོང་ཡ་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། དགེ་བཤེས་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྤྱིར་བཏང་ད་གིན་ང་ཆད་བཞག་2026་ཕྱི་ཟླ་དང་པོའི་ཚེས་1་ཕྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་དེ་ཆད་བཞག་རྣམ་པ་ཚང་མ་ལ་དེ་སློབ་གྲྭ་ཡོད་ད། Happy New Year2026། ད་འདི་ནས་གཏམ་བཤད་གནང་མཁན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པའི་ཚང་སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་ནས་བོད་བསྟན་པ་ཆབ་སྲིད་དང་ཆོལ་གསུམ་ཆོས་ལུགས་རིག་གཞུང་སྐད་ཡིག་དང་བཅས་པ་ལ་བཀའ་དྲིན་ཆེ་ཚུལ་རླབས་ཆེན་གྱི་མཛད་ཆེན་སྐོར་ཨ་ནི་འདི་གསུང་ཡ་རེད། ཨ་ནི་སྐུ་ངོ་མཆོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་ཨ་ནི་1970་ལོ་ཨ་ནི་ཕྱི་ཟླ་7་པའི་ཚེས་1་ནས་བོད་ཁམས་ཚ་བ་རོང་དུ་སྐུ་འཁྲུངས་པ་དང་། དེ་ནས་1900་འོ་དེ་བྱས་50་གི་ཕྱི་ཟླ་7་པའི་ཚེས་1་ལ་འོ་དེ་སྐུ་འཁྲུངས་པ་བྱས། ཁམས་ཚ་བ་རོང་དུ། དེ་ནས་ད་ང་རང་ཚོ་གི་བོད་དཀའ་ངལ་ཞེ་པོ་ཅིག་འཕྲད་པའི་59་ལོ་ཚོ་རྒྱ་གར་ལ་འབྱོར་ནས་ཐོག་མར་མ་སུ་རི་འཛིན་གྲྭ་12་ཐོན་པ་གནང་ཡ་དང་། དེ་ནས་ཅན་ཌི་གར་མཐོ་སློབ་ནང་ལོགས་ལ་BA་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་གནང་ཡ་འོ་འདུག་སེ་རེད། དེ་ནས་དེ་དང་མཉམ་དུ་བོད་ཀྱི་རིག་གཞུང་ག་རེ་ཟེར་དགོས་རེད། ད་གཞོན་ནུ་ཚོགས་པ་གི་ཚོགས་གཙོ་གནང་ཡ་དང་ཕྱག་ལས་གནང་ཡ་མུ་མཐུད་ནས་འདུག་སེ་གནང་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཤེས་རིག་གི་ལས་དྲུང་གནང་ཡ་དང་བདེ་སྲུང་དྲུང་ཆེ་གནང་ཡ། ད་བདེ་སྲུང་དྲུང་ཆེ། ལྷག་པར་དུ་91་ནས་ལོ་3་རིང་ག་ཨ་ནི་བལ་ཡུལ་དོན་གཅོད། ད་ལྟ་བལ་ཡུལ་གྱི་སྐུ་ཚབ་དོན་གཅོད་གནང་ཡ་འདུག་སེ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སྐུ་ངོ་མཆོག་གསུང་རྩོམ་ཡང་སྔ་ཕྱི་མང་པོ་ཞེ་པོ་ཅིག་ཡོད་རེད། རྒྱལ་བའི་མཛད་པ་ཆེ་ལོང་ཙམ་བརྗོད་པ་དང་། ལོ་རྒྱུས་ཀྱི་རགས་པ་བཤད་པས་བྱིས་པ་བདེ་བ་ལ་འཇུག་པ་བདེ་འཇུག་དང་། བོད་ཀྱི་ལོ་རྒྱུས་བརྗོད་པ་དང་འབྲེལ་བའི་རྒྱལ་བའི་མཛད་པ་སྐོར་གླེང་བ་དང་། བོད་མིའི་སྲི་ཞུ་བ་ཞིག་གིས་ལོ་རྒྱུས་དང་འབྲེལ་བའི་དྲིས་ལན་གྱི་ལམ་ནས་བརྗོད་པ། འོ་དེ་འདྲས་ད་དེ་ཕྱག་དཔེ་དེའང་འདི་མ་ཡིན་པའི་གཞན་པ་ཕྱག་དེབ་བཞི་ཟེར་ས་འདི་མཇལ་མ་སོང་། འོ་འདི་འདྲས་མཇལ་ཡོང་དུས་སྐུ་ངོ་དངོས་གནས་དྲང་གནས་ཧ་ལས་པ་འདུག་གནང་བཞག་རེད། བྱས་ཙང་ང་རང་ཚོ་གི་ཕྱག་དེབ་དེ་ཚོ་ལྗགས་ཀློག་གནང་ཡས་དང་། ཨ་ནི་1993ནས་ད་ལྟ་བར་དུ་དགའ་ལྡན་ཕོ་བྲང་གི་དྲུང་ཆེ་མཛད་མཁན་བཞེས་དང་བཞེས་མུས་འདུག་རེད། དེ་ཡིན་དུས་ད་རིང་ང་ཚོ་སྐུ་ངོ་གི་བརྗོད་གཞི་འདིའི་ཐོག་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་པ་ཆབ་སྲིད་དང་ཆོལ་གསུམ་ཆོས་ལུགས་རིས་མེད་རིག་གཞུང་དང་སྐད་ཡིག་དང་བཅས་པ་ལ་བཀའ་དྲིན་ཆེ་ཙམ་བརྗོད་ཡོང་དུས། ད་འདི་ངས་སྐུ་ངོ་གིས་གང་ད་ལྟ་སྐར་མ་45ཆ་ཚང་ཅིག་འདུག་གནང་ཡ་བྱས། དམིགས་བསལ་གྱི་དྲི་བ་དྲིས་ལན་མེད་པ་བྱས་སྐུ་ངོ་གི་ཐོག་ནས་ཆ་ཚང་འདུག་གནང་རོགས་གནང་ཟེར་ནས་གསོལ་འདེབས་ཞུ་གི་ཡོད། ཐུགས་རྗེ་ཆེ་སྐུ་ངོ། བཀུར་འོས་མཁན་རིན་པོ་ཆེ་མཆོག་དང་། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་ལེགས་བཤད་སྨྲ་བ། མཁས་པའི་ཆོས་ཚོགས་ལ་གུས་འདུད་ཞུ་བ་དང་སྦྲགས་ནས་གནས་བཟང་ཞུ་ཡ་ལ། ངས་ད་ལྟ་རྒྱལ་བའི་མཛད་པ་སྐོར་དེ་རྣམ་པ་ཚོ་ཚང་མས་མ་མཁྱེན་པ་དང་མ་གསན་པ་ཅིག་ང་གསར་པ་གལ་དགོས་ཅིག་ཞུ་ཡ་དེ་འདྲ་མེད། ཡིན་ན་ཡང་རྒྱུན་རིང་པོ་ཅིག་ཡི་གེ་ཞབས་ཕྱི་ཞུས་པའི་འདི་ཉམས་མྱོང་གི་ཐོག་ལ་ཨ་ནི་འབྲེལ་ཡོད་ཀྱི་མྱོང་ཅན་མི་སྣ་མང་པོ་ལྷན་རྒྱས་དང་དེ་ཚོའི་དྲུང་ནས་གནས་ཚུལ་ཁག་ཅིག་ཤེས་རྟོགས་བྱུང་བ་དང་། ཨ་ནི་ལས་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་མར་སྐབས་སྐབས་གནས་ཚུལ་རྒྱབ་ལྗོངས་ཀྱི་གནས་ཚུལ་གསལ་བཤད་གནང་བ་དེ་གས་དེ་རེ་ཟུང་གཅིག་རྣམ་པ་ཚོའི་དགོངས་པའི་དཔྱད་གཞི་ཟེར་བ་ཅིག་ལ་མར་ཞུ་ཆོག་པ་ཅིག་རྩ་བའི་ང་ཅིག་འཛིན་སྐྱོང་གི་ལས་བྱེད་ཅིག་རེད། ཨ་ནི་དེ་འདྲ་ཡིན་དུས་ལོ་རྒྱུས་དང་དེ་འདྲ་གི་ཐོག་ལ་ཞེ་དྲག་དེ་ད་ལས་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཚུར་ཤེས་པ་རེད་མ་གཏོགས་དམིགས་བསལ་གྱི་སྦྱངས་པ་དང་ཉམས་ཞིབ་ཟེར་དེ་འདྲའི་གལ་བྱེད་མྱོང་མེད། ལགས་ལ། ཨ་ནི་དེ་ནས་ངས་ད་ལྟ་གཙོ་བོ་དེ་གས་དེ་ཁག་ཅིག་ད་ལྟ་ཁ་སང་དེ་དེབ་དེ་ནང་ལོགས་ལ་མར་བཀོད་བཞག་པ་དེ་ཡིན། དེ་ནང་ལ་མ་གསལ་བར་འབྲེལ་ཡོད་གནས་ཚུལ་ཁག་ཅིག་ཞུ་གི་ཡིན། ངས་ད་ལྟ་བར་དུ་སློབ་གྲྭ་ཁག་དང་མི་མང་དང་དེ་བར་ལ་གཏམ་བཤད་ཏོག་ཙམ་བྱས་མྱོང་། ཡིན་ན་ཡང་མཁས་པའི་བགྲོ་གླེང་དེ་འདྲའི་ནང་ལོགས་ད་རིང་བཅར་བ་མི་ཚེ་ནང་ལ་ཐེངས་དང་པོ་དེ་ཡིན། དེ་ཡིན་དུས་ཁ་སང་གོ་སྐབས་ཟིན་དུས་ནས་སྐལ་པ་བཟང་བཟང་ཅིག་དང་བྱས། ཨ་ནི་ངའི་བཤད་སྟངས་དེ་གི་ཐོག་ནས་ཨ་ནི་ཡང་ཅིག་འགྲིག་མ་འགྲིག་དང་ཚིག་བེད་སྤྱོད་བྱེད་ཕྱོགས་དེ་འདྲའི་གི་ཐོག་ལ་ཐལ་ཆ་དེ་འདྲ་བྱུང་སོང་ན་ཚང་མ་ལ་བཟོད་གསོལ་གནང་རོགས་གནང་ཞུ་བ་དང་སྦྲགས་ནས་ཨ་ནི་ངས་ངོ་ཚ་སྤངས་པའི་ཐོག་ནས་ཨ་ནི་གཏམ་བཤད་འགོ་འཛུགས་ཞུ་ཆོག་པ་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེའི་མཛད་པ་དེ་ད་ང་ཚོས་འདི་གལ་ཆེ་དང་འདི་གལ་ཆུང་བ་རེད་ཟེར་ཏེ་ཞུ་ཐུབ་ཡ་ཡོད་མ་རེད། ཚང་མ་ལོ་སོ་སོ་སོ་ལ་དགོས་པ་གནད་འགག་དང་རྒྱུ་མཚན་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ད་མཛད་པ་མཛད་འཕྲིན་བསྐྱང་ཡ་དེ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་དེ་བྱས་ཏེ་དངོས་སུ་དམ་པའི་ཟླ་བ་11པའི་ཚེས་17ནས་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་དེ་ནས་སྐབས་དེ། འདི་དང་འབྲེལ་བ་ཡོད་པའི་སྐོར་ལ་གནས་ཚུལ་གནས་སྟངས་ཞུ་ཡ་ལ། སྐབས་དེ་དུས་ཡ་ཆབ་སྲིད་ཀྱི་ཐུགས་འགན་འདི་བྱེད་དུས་ཙམ་པ་ང་ཚོས་དངོས་གནས་བྱས་ན། ཕ་དེ་དགའ་མགོ་སྤྲོ་སྤྲོ་བྱས་ནས་བཀྲ་ཤིས་ལོ་ལེགས་བྱས་ནས་ཆབ་སྲིད་ཀྱི་ཐུགས་འགན་འདི་ཡར་ཕུལ་དགོས་ཡ་ཅིག་འདུག་སེ་ཡོད་རེད། སྐབས་དེ་དུས་ཀྱི་གནས་ཚུལ་འདི་ཨ་ཆེ་འུ་ཐུག་བྱས་ནས་ཕ་དེ་ག་ཙམ་སྨན་པ་ནད་པ་ཕ་དེ་སྨན་པས་བོར་བའི་གནས་སྟངས་སུ་ཆགས་ནས་དེ་འདྲ་ཅིག་སྐབས་དེ་འཁེལ་ཡོད་དུས་དཔེར་ན་ཆ་བཞག་ན་ང་རང་ཚོ་རྒྱ་ནག་ཡོངས་རྫོགས་49ལོ་ལ་དམར་པོར་བསྒྱུར། དེ་ནས་བཟུང་ནས་ཡང་བོད་ཀྱི་ད་ལྟ་སྡེ་པ་གཞུང་གི་ཁྱབ་ཁོངས་བྱས་ནས་དེ་ཡང་ཟླ་བ་10པའི་གི་ཚེས་7ཉིན་ག་དེ་ཡང་འབའ་ཁུལ་ནས་ཡང་རྒྱ་མི་དམག་ཅིག་ཡོང་ནས་ཨ་ནི་ཅིག་ཚ་ཁ་ལོག་དང་ཨ་ནི་དེ་འདྲ་ལ་ཅིག་སྨར་ཁམས་ལ་སོགས་པ་དེ་དང་ད་ག་ནང་བཞིན་ནས་ཡུན་ནན་ཁུལ་ནས་ཡར་བྱས་ནས་ཚ་བ་དཔའ་ཤོད་དང་ཚ་བ་སྨད་བྱས། དེ་ནས་སྒ་སྐྱེ་རྒུ་མདོ་ཁུལ་ནས་བརྒྱུད་ནས་བྱས་ནས་དེ་ནས་ཅིག་ནང་ཆེན་དང་འདན་ཁོག་སྡེ་དགེ་ཁུལ་དུ་བར་བྱས་ཏེ་གང་ལྟར་དུས་སུ་དུས་གཅིག་ལ་བྱས། དེ་ག་ནང་བཞིན་བྱས་ནས་ཤིན་ཅང་ཁུལ་ནས་མར་བྱས་ནས་མངའ་རིས་བྱས་ནས་དུས་གཅིག་ལ་དམག་མི་ཁྲི་8་ཀྱིས་དཔུང་འཛུགས་བྱས་པའི་གནས་སྟངས་ཛ་དྲག་དེ་བྱས། ཨ་ནི་10པའི་ཚེས་9ཉིན་ག་དེ་ཆབ་མདོ་ཡོངས་རྫོགས་ རྒྱ་མིའི་ལག་པ་ལ་ཤོར་ནས་ཨ་ནི་ཆབ་མདོ་མདོ་སྨད་སྤྱི་ཁྱབ་ངོ་ལས་36ཚང་མ་རྒྱ་མིའི་འོག་ལ་ཚུད་ནས་འདུག་སེ་བྱུང་བ་རེད། སྤྱིར་བཏང་ད་ཆབ་མདོ་ཤོར་བ་རེད་ཟེར་དུས་མདོ་སྨད་སྤྱི་ཁྱབ་ཟེར་དུས་སྤྱིར་བཏང་བོད་ཀྱི་ས་ཁུལ་ཁག་ལ་སྡེ་པ་གཞུང་ཆབ་ཁུལ་དེ་ཡང་སྔོན་མ་ས་ཆ་ཁག་བརྒྱད་ལ་ཕར་བགོ་བཤའ་བརྒྱབ་ནས། དཔེར་ན་ལྷོ་སྤྱི་དང་བྱང་སྤྱི། ད་ག་ནང་བཞིན་དྭགས་པོ་དང་ཀོང་པོ་སྤྱི་ཁྱབ་ཟེར་ཡ་དང་ལྷ་ས་ཉེ་འཁོར་ལ་ཡོད་པའི་དབུས་སྤྱི་ཟེར་ཡ་དང་གཞིས་ཀ་རྩེ་ཁུལ་ལ་ཡོད་པའི་ཡན་པའི་གཙང་སྤྱི་དང་གྲོ་མོ་དེ་ཡང་གྲོ་སྤྱི་ཟེར་ཡ་དེ་འདྲ་འདི་འདྲ་བྱས་ནས་ཡོད་རེད། འདི་གའི་གཞན་དག་ཚོ་ལ་ཡང་ཞི་བའི་གི་དབང་ཆ་མ་གཏོགས་དྲག་པོའི་གི་འདིའི་ཐོག་ལ་འདི་གས་མི་འདུག་ཆབ་མདོ་འདི་དེ་ལ་ཡང་གཞན་དང་མ་འདྲ་བ་བྱས་ནས། སྤྱི་ཁྱབ་ཟེར་བ་འདྲ་ད་དེ་ཡང་ཅིག་བཀའ་བློན་ཅིག་རེས་མོས་བྱས་ནས་ལོ་བཞི་བཞི་མཚམས་ལ་ཕེབས་ཡ་ཅིག་དང་དེ་ཕྱོགས་གཅིག་ནས་ས་ཐག་ལྷ་ས་ནས་མར་བརྩིས་ན་ས་ཐག་རིང་བ་དང་ཨ་ནི་ཁམས་ཁུལ་ལ་ས་ཆ་རྒྱ་ཆེ་བ་དང་མི་འབོར་མང་བ་དེ་ཨ་ནི་རྒྱ་ནག་དང་ཐག་ཉེ་ཡ་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་མདོ་སྤྱི་བྱས་ནས་འདུག་སེ་མར་ཕེབས་དགོས་ཡ་དེ་འདྲ་བྱུང་བ་རེད། བྱས། དེ་འདྲ་ཡིན་དུས་10པའི་ཏ་རིག་ཁ་སང་ཟླ་བ་10པའི་ཚེས་7ནས་གལ་ཏེ་ད་གང་ལྟར་བཙན་འཛུལ་བྱས་པ་འདི་དུས་ཚོད་དེ་ནམ་ཡང་ང་རང་ཚོས་བརྗེད་ཐབས་མེད་པ་ཅིག་ཡིན་དུས་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ཡག་གི་དུས་ཚོད་དེ་དེ་དུས་སྒང་ལ་གཏན་འབེབས་ཤིག་འདུག་སེ་གནང་འདུག་ལོ་དེའི་ཚེས་གྲངས་དེ་ནས་གལ་ཏེ་སྟག་བྲག་རིན་པོ་ཆེ་གིས་ད་ལོ་10རྒྱལ་སྲིད་ཀྱི་ཐུགས་འགན་བཞེས་ནས་མར་དགོངས་ཞུ་གནང་ཡག་དུས་ཚོད་དེ་སྣུམ་འཁོར་འདུག་སེ་ནས་འཁེལ་ཡོད་རེད། དེ་ནས་ད་ཛ་དྲག་གནས་ཚུལ་དེ་འདྲ་བྱུང་དུས་ཙམ་པ། གོང་ས་མཆོག་དང་སྟག་བྲག་རིན་པོ་ཆེ་བཅས་རྒྱལ་བློན་བཅས་དྲུང་རྩིས་ལྷན་རྒྱས་ཀྱི་ཐོག་ནས་ཨ་ནི་ག་འདྲ་དགའ་འདུག་ཟེར་བཀའ་བསྡུར་དང་སྦྲགས་ནས་ཨ་ནི་གནས་ཁ་གཉིས་སྤྱན་འདྲེན་ཞུས་པའི་སྐབས་དང་གནས་ཆུང་ཐོག་མར་སྐུ་ཕེབས་ནས། ཡ་མཎྜལ་རྟེན་གསུམ་བཀྱག་ཨ་ནི་ཞབས་རིམ་གནང་ཕྱོགས་སྐོར་ལ་བཀའ་ལུང་ཞིག་གནང་ནས་ལམ་སང་སྐུ་ཡལ་འདུག་དེ་ནས་དགའ་གདོང་གིས་དེ་དེ་བཞིན་བྱས་ནས་འདུག་ཟིན་གྱི་མཚམས་དེ་ཡང་སྐབས་དེ་ཡི་གེ་ཞབས་ཕྱི་ཞུ་མཁན་ཏཱ་ལའི་བླ་མ་ཐུབ་བསྟན་ནོར་བཟང་ཟེར་ཕྱིས་སུ་རྒྱ་གར་ནང་ལ་ཚུར་ཆོས་དོན་བཀའ་བློན་གནང་མཁན་དང་པོ་དེ་རེད། ཁོང་གིས་ཨ་ནི་དགའ་གདོང་དེ་ལ་རྦད་འཐམ་པ་གནང་ནས་བརྒྱུད་ནས་ད་ང་ཚོ་ལྷ་ཆོས་སྐྱོང་སྲུང་མ་བརྩིས་ནས་ཡེ་ཤེས་པ་འདུག་སེ་ཡིན་དུས་སུ་གང་ལ་བསྟུན་དགོས་ཡ་དང་རེ་དགོས་ཡ་དང་ངོ་སྲུང་དགོས་ཡ་ཡོད་མ་རེད། བཀའ་ལུང་ག་རེ་གནང་རྒྱུ་ཡོད་པ་དེ་ཕྱི་གསལ་ནང་གསལ་བྱས་ནས་གསུང་རོགས་གནང་། ཛ་དྲག་གནས་ཚུལ་དེ་འདྲའི་སྒང་ལ་སྦུག་སྦུག་བྱས་ནས་མ་བཞུགས་རོགས་ཟེར་ཏེ་ངུས་ནས་ཨ་ནི་འདུག་སེ་བྱས་པའི་ཁ་ཐུག་དེ། ཨ་ནི་དགའ་གདོང་བསྐྱར་དུ་ཡར་ཕེབས་ནས་ཨ་ནི་ཞབས་པད་བཙུགས་ནས་ད་སྐུ་མདུན་གྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡག་གི་དུས་ལ་བབ་འདུག་གཙོ་ཆེ་ཤོས་འདི་སྐོར་དེ་རྒྱལ་པོ་ཆེན་པོ་མ་ཧཱ་ར་ཇཱ་ཟེར་ཏེ་གནས་ཆུང་ལ་དགོངས་སྐོར་ཞུ་རོགས་ཟེར་ཏེ་འདི་ཞུས་ཡོད་དུས་གནས་ཆུང་སྐུ་ཡལ་ཚར་བ་རེད་དེ་ད་ལྷན་རྒྱས་འཛོམས་ཚོགས་དེ་བསྐྱར་དུ་སྤྱན་འདྲེན་ཞུས་ནས་འདི་ཁ་ཐུག་དེ་ཡང་གནས་ཆུང་གིས་བཀའ་ལུང་ཐུང་ཐུང་ཞིག་གནང་བཞག་འདི་སྐོར་ངས་སྔོན་ནས་སྨྲས་ཟིན་པ་ཡིན་ཟེར་ཏེ་གསུངས་འདུག་འདི་བཀའ་བསྡུར་བྱུང་ནས་ད་སྔོན་ནས་སྨྲས་ཟིན་པ་རེད་ཟེར་དུས་ག་དུས་གསུངས་པ་རེད། སུ་ལ་གསུངས་པ་རེད། ག་འདྲ་ཟེར་ན་དེ་ང་ཚོས་རྩ་བ་ནས་ཤེས་རྟོགས་མ་བྱུང་ཟེར་ཏེ་དེ་བྱས་ཡིན་དུས་སུ་གང་ཅིག་གིས་དེ་ནས་ཞལ་གྲགས་མི་འདུག་ཡིན་ན་ཡང་ཕར་གནས་ཆུང་གྲྭ་ཚང་ལ་ཕར་ཕེབས་ནས་ཨ་ནི་བོད་སྐད་ཐོ་དེབ་བཀའ་ལུང་གི་ཐོ་དེབ་ནང་ལ་མར་གཟིགས་པའི་ཁ་ཐུག་དེ། སྐབས་སྐབས་བཀའ་ཤག་ནས་སྐུ་ཚབ་བྱས་ནས་བོད་སྐད་བཀའ་བློན་རེ་རེ་གནས་ཆུང་བོད་སྐད་སྤྱན་འདྲེན་ཕེབས་པའི་ཁ་ཐུག་དེ། བཀའ་བློན་བླ་མ་རམ་པ་མཁྱེན་རབ་བསྟན་འཛིན་ཟེར་ཁོང་བོད་སྐད་ཕེབས་པའི་ཁ་ཐུག་དེ་གནས་ཆུང་བཀའ་ལུང་དེ་གསུངས་འདུག་དེ་གསུངས་པ་ཡིན་དུས་ཨ་ནི་ཚང་མ་དེ་འཛོམས་པའི་ཁ་ཐུག་དེ་ཡང་བཀའ་སྩལ་གནང་ནས། ད་ཁྱེད་རང་འདི་སྐོར་ལ་གནས་སྟངས་ཞུས་མ་སོང་བ་ག་འདྲ་རེད་ཟེར་ཏེ་ཡར་ཞུས་པའི་སྐབས་ལ་བཀའ་བློན་རམ་པ་གིས་ད་ངས་འདི་སྐོར་དེ་ལྷའི་གསུང་དེ་མཁྲེགས་པོ་ཅིག་ཡོད་དུས་ངས་ཡག་པོ་ཅིག་མ་གོ་བ་བྱས་ནས་ཡར་ཞུ་མ་ཐུབ་པར་འདི་དགོངས་སེལ་ཞུ་ཡ་མ་གཏོགས་གང་ཡང་མེད་ཟེར་ཏེ་འདི་ཞུས་འདུག་དེ་འདྲ་ཡིན་དུས་དེ་ཁ་ཐུག་དེ་ཨ་ནི་ད་དངོས་གནས་བྱས་ན་ཁོང་གིས་མ་མཁྱེན་པ་ཅིག་མིན་པ་འདྲ། ཡིན་ན་ཡང་ད་འདི་གསལ་པོ་བྱས་ནས་ཕྱི་གསལ་ནང་གསལ་ཞིག་ཞུས་བཞག་ན་སྐབས་དེ་དུས་སྟག་བྲག་རིན་པོ་ཆེ་འདི་སྲིད་སྐྱོང་གནང་བསྡད་པ་བཅས་དེའི་གི་འོག་ལ་གཤམ་འོག་གི་ལས་བྱེད་དེ་ག་དཔེ་དབང་ཆེན་པོ་ཧ་ལས་པའི་དེ་ཡོད་དུས་བསམ་པ། ད་དོན་དག་ལ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཐུགས་འགན་བཞེས་དགོས་ཟེར་ལབ་དགོས་ཡོད་ན། དོན་དུ་ལ་སྟག་བྲག་རིན་པོ་ཆེ་དགོངས་པ་ཞུས་འདི་སྒང་ལ་བབས་ཡོང་གི་ཡོད་དུས་བསམ་པ། སྟག་བྲག་རིན་པོ་ཆེ་སྐབས་དེ་དུས་དགོངས་པ་ཞུས་དང་མ་ཞུས་ཐེ་ཚོམ་བྱས། ཁོ་རང་གི་གནས་སྟངས་འདི་ཕལ་ཆེར་བཙོན་ལ་ཚུད་ཡ་དང་གནས་དབྱུང་བཏང་ཡ་དང་དེ་འདྲ་ཅིག་ཆགས་ཀྱི་རེད་བསམ་ནས་ཨ་ནི་འདུག་ཞུ་བ་ཡིན་པ་འདྲ། དེ་ལས་ཁོང་ལ་ཐུགས་ཁག་ཅིག་བྱུང་མི་འདུག་རྒྱུ་མཚན་གང་ཡིན་ཟེར་ན་སྐུ་མདུན་དགུང་ལོ་14། ཕེབས་པའི་སྐབས་ཐོག་དེ་སྐུ་མདུན་ཨ་ནི་རྒྱལ་བའི་ཡང་སྲིད་རེད་དམ་མ་རེད་ཟེར་ཡ་ཅིག་ཆགས། ཨ་ནི་ཡ་ཤེས་གླང་སྟོན་གྱི་འདི་སྲས་སྡིག་སྒྲུབ་རིན་པོ་ཆེ་རྒྱལ་བའི་ཡང་སྲིད་རེད་ཟེར་ཡ་ཅིག་གླེང་གཞི་ཆེན་པོ་ཅིག་ཆགས་ནས་བཀའ་ཤག་ནང་ལོགས་ལ་འདི་སྐོར་ཕལ་ཆེར་ཧ་ལམ་ལོ་འཁོར་མ་བྱས་ནས་བགྲོ་གླེང་རེད། ཡང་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 གནས་ཚུལ་དེ་ཡར་བསླངས་ཏེ་འདི་བྱུང་བའི་ཁ་ཐུག་དེ་མཐའ་མ་ད་ཁོང་ཚོ་བཀའ་ཤག་བཀའ་བློན་བཞི་པོ་དེ་རྩེ་ཕོ་བྲང་ལ་ཡར་ཕེབས་ནས་ཕབ་ཁ་ལོ་གུ་ཤེ་རི་སྤྱན་སྔ་ལ་ཡར་ཨ་ནི་གཟེངས་རྟགས་བྲིས་ཡ་བྱས་ནས་འདི་བྱས་པའི་ཁ་ཐུག་བྱས། གཟེངས་རྟགས་ནང་ལ་གང་བབས་པ་འདི་ལ་ཨ་ནི་ཚང་མས་ཕྱོགས་ཚང་མ་ནས་མོས་མཐུན་བྱེད་རྒྱུ་བྱས། དེ་ནས་བསྐྱར་དུ་གནས་ཚུལ་སློང་རྒྱུ་མེད་པ་བྱས་ནས་དེ་འདྲ་ཞིག་བཀའ་མོལ་བྱུང་ཡོད་པའི་ཁ་ཐུག་དེ་འདི་བྱས། འདི་བྱེད་དུས་ཨ་ནི་ཡི་གེ་གཟེངས་རྟགས་བྲིས་པའི་སྐབས་ལ་ཕ་བའི་མཛོད་སྤུ་ནས་བོད་དུ་འོད་ཟེར་སུ་ར་ཅིག་གཟེངས་རྟགས་སྒང་དེ་ཕོག་ནས་ཨ་ནི་གཟེངས་རྟགས་གཅིག་ཏུ་ཕྱི་ལོགས་ནས་ཡར་ཁ་སོ། དེ་འདི་ཨ་ནི་བཀའ་བློན་བླ་མ་རམ་པ་གིས་ད་འདི་ཕྱག་ལ་འཆང་ནས་ད་འདི་ཡིན་ད། ད་ཕྱིས་འབྱུང་བསྐྱར་དུ་སུ་གཅིག་གི་ངོས་ནས་གླེང་ཡ་མེད་ད། འདི་ཐོག་ལ་ཐག་གཅོད་འོས་ད་ཟེར་ཏེ་གསུངས། འདི་བྱས་པའི་ཁ་ཐུག་དེ་ཨ་ནི་སྐུ་མདུན་རང་འཇགས་བབས་འདུག་འདི་བབས་པ་དང་ཨ་ནི་འདི་ཉིན་མོ་ད་ག་རང་བཀའ་བློན་ད་ལྟ་འདི་རེད། རམ་པ་འདི་སྐུ་མདུན་ཡང་སྲིད་རང་ད་ག་རང་དགོས་ཀྱི་འདུག་ཟེར་མཁན་གསུང་མཁན་ཅིག་རེད། སྔ་རྒྱུན་ནས་ད་གང་ལྟར་ལྷ་མོའི་བླ་གསོལ་མཚོ་གཟིགས་དང་ཅ་ལག་ག་ཚོད་ད་སྐུ་ཆས་ངོ་འདྲ་དང་ངོ་མ་ངོས་འཛིན་གནང་སྟངས། ཨ་ནི་ཅིག་ལྷ་ཆོས་སྐྱོང་སྲུང་མའི་གི་བཀའ་ལུང་བོད་ལྗོངས་ཚོགས་འདུ་ཆེན་པོ་ནས་ཐག་གཅོད་བྱེད་སྟངས་བྱས། ད་གསེར་ཁྲི་མངའ་གསོལ་ཡན་གྱི་ཞུས་ཚར་རེད་ཟེར་ཏེ། ཁོང་གིས་འདི་སྒང་ལ་མཁྲེགས་པོ་བྱས་ནས་གསུངས་པ་རེད། ཁོ་རང་གི་རྒྱབ་རྩ་ལ་ཡ་ཀ་ཤོད་པ་ཆོས་ཅན་ཉི་མ་ཟེར་ཏེ་བཀའ་བློན་གཞན་དག་ཅིག་གིས་ཁོང་ལ་རྒྱབ་སྐྱོར་གནང་བཞག་ད་འདི་སྐུ་མདུན་ཡང་སྲིད་འདི་མ་རེད་གསུང་མཁན་འདི་ཟུར་ཁང་གསང་བ་ཆེན་དབང་ཆེན་དགེ་ལེགས་དང་ལྷ་ཀླུ་གཉིས་ཀྱིས་ད་འདི་བསྐྱར་དུ་འདི་བྱེད་དགོས་རེད་ཟེར་ཏེ་འདི་བྱེད་དུས་གང་ལྟར་འདི་གཟེངས་རྟགས་བྲིས་པའི་ཉིན་མོ་ད་ག་རང་ལ་ཡ། ཀ་ཤོད་པ་དོ་དམ་བཙོན་འཇུག་བྱས་ནས་ཡར་གཙང་ཁུལ་ལ་ཡར་སྣེ་གདོང་ལ་ཡར་བཙོན་ལ་ཡར་བྱས་ནས་ཡར་དོ་དམ་བྱས་འདུག་རམ་པ་ལ་སང་དོ་དམ་བྱེད་བདེ་པོ་ཡོད་ས་མ་རེད། གང་ཡིན་ཟེར་ན་རམ་པ་ཏོག་ཙམ་ཡང་མཐོང་ཆེན་པོ་དང་ག་ས་ག་ནས་རྒྱབ་སྐྱོར་ཏོག་ཙམ་ཡོད་དུས་ཁོང་ལ་མར་ནང་དོན་ཕྱག་བྲིས་ཤིག་གནང་ནས་ཁྱེད་རང་དགོངས་ཤོག་ཕུལ་ཤོག་ཟེར། དེ་དུས་རམ་པ་གི་ཁོངས་གཏོགས་དེ་ཁོང་འདི་ནས་ཡིན་པ་འདྲ། སེ་ར་སྨད་ནས། སེ་ར་སྨད་ནས་ཡིན་དུས་ཁོང་གི་ལ་སང་ཡང་སེ་ར་སྨད་གྲྭ་ཚང་ལ་ཡང་གནས་ཚུལ་ཅིག་བཏང་ནས་ད་ག་རེ་ཞུ་དགོས་རེད། ད་ང་དེ་ཛ་དྲག་གི་ཞབས་བརྟན་གྱི་ཆེད་དུ་གྲྭ་པ་150་ཙམ་ཅིག་ལ་སང་མར་ཐོན་ཡོང་རོགས་གྱིས་ཟེར་འདི་ཅིག་ལན་ཞིག་བཏང་ཡིན་པ་འདྲ། ལ་སང་གྲྭ་པ་ཚོ་ཡི་གེ་ཛ་དྲག་བྱས་ནས་ལ་སང་མར་ཡོང་ནས་ཕ་གིར་ཁོ་རང་གཟིམ་ཤག་ཡོད་ས་དེ་དེ་ཡོང་དུས་གྲྭ་པ་ཚོ་སླེབས་ཚར་བའི་རྗེས་ལ་ཁོང་དོ་དམ་བྱེད་མཁན་དམག་མི་30་སོ་གྲངས་ཤིག་སླེབས་འདུག་སླེབས་འདུག་དེ་དོ་དམ་བྱེད་ཕོད་མི་འདུག་གྲྭ་པ་མང་ལྡན་མང་དྲགས། དེ་ཁོང་ལ་སེ་ར་དང་གཞུང་གི་རྙོག་དྲ་དེ་བྱུང་དུས་བསམ་པ་ད་དེ་བསྐྱར་དུ་རྙོག་དྲ་ཆེན་པོ་ཆགས་ཀྱི་རེད་བསམ་ནས། ལག་པ་འཆང་མ་ཕོད་པ་བྱས་འདུག་བྱས་ནས་ཁོང་འདུག་འདུག་བྱས་ནས་ཐར་འདུག་དེ་འདྲ་ཡིན་དུས་ད་ལྟའི་འདི་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཁོང་གི་ཆོས་སྐྱོང་བཀའ་ལུང་འདི་ལ་སང་ཡང་གསལ་པོ་བྱས་ཞུ་མ་ནུས་ཏེ་ད་སྔོན་མ་གི་ཉམས་མྱོང་དང་སྣབས་ཟུར་ཕོག་པའི་འདི་རྒྱུ་མཚན་གྱི་ཐོག་ནས་དེ་འདྲ་བྱུང་འདུག་ལ། དེ་སྐབས་དེ་དུས་ཀྱི་ད་གང་ལྟར་ཡར་ཕུལ་ཡ་དེ་བཀྲ་ཤིས་ལོ་ལེགས་བྱས་ནས་རྒྱལ་སྲིད་དེ་ཡར་ཕུལ་ཐུབ་ཡོད་མ་རེད། སྐབས་དེ་དུས་ལྷ་ས་གི་དམངས་གཞས་ནང་ལ་དེ་འདྲ་ཞིག་བྱུང་འདུག་ཏག་ཏག་རྒྱལ་པོས་བཟོས་སོང་། སྟག་ལུང་བྲག་གིས་བཟོས་སོང་། རྒྱལ་སྲིད་རྩ་རལ་བཟོས་ནས་རྒྱལ་བའི་ཕྱག་ལ་ཕུལ་སོང་། དེ་ལྷ་ས་མི་མང་གི་ནང་ལོགས་ལ་གཞས་དེ་འདྲ་བྱུང་འདུག་དེ་ནས་ཆབ་མདོ་ཛ་དྲག་གནས་ཚུལ་བྱུང་བའི་རྗེས་ལ་སྐུ་མདུན་གྲོ་མ་ལ་ཡ་གནས་སྐབས་ཉེན་གཡོལ་ཕེབས་དགོས་འདུག་ཟེར་ནས་ཨ་ནི་རྒྱལ་བློན་ཚང་མ་ལོག་གི་ཡ་གསོལ་འདེབས་ཞུས་པའི་ཁ་ཐུག་སྐུ་མདུན་དེ་དུས་དགུང་ལོ་ཆུང་ཆུང་རེད། དགུང་ལོ་16་རེད་དེ། ད་ང་མི་མང་གི་འགོ་ཁྲིད་མཁན་རེད། ད་མཉམ་པོ་དེ་བསྡད་ནས་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཡིན། གྲོ་མ་ལ་ཕར་ཉེན་གཡོལ་ཕེབས་ཀྱི་མེད་ཟེར་ཏེ། དེ་གསུངས་དུས་ཨ་ནི་ཚང་མ་ལོག་དཔེ་དེ་བཀའ་ཤག་དང་ཨ་ནི་གདན་སའི་སྐུ་ཚབ་དང་ཚང་མ་ལོག་གི་ཨུ་ཚུགས་བསྐྱོན་ནས་ད་སྐུ་ཕྱྭ་ལ་འགན་བཟོད་ཀྱི་མ་རེད། གྲོ་མ་ལ་ཡར་ཕེབས་རོགས་གནང་ཞེས་གནས་སྟངས་ཞུས། འདི་བྱེད་དུས་དེ་དུས་སྐུ་མདུན་གྱི་སྐྱ་ཆད་ཆོད་པ་དེ་ཐེངས་དང་པོ་དེ་རེད་ཤག་ཅེས་གྲོ་མ་ལ་ཉེན་གཡོལ་ཕེབས་པའི་སྐབས་དུ། དེ་ནས་59་ལོ་ཕྱི་ཟླ་3་པའི་ཚེས་17་ནས་ད་རྒྱ་གར་ཕྱོགས་ལ་ཚུར་ཉེན་གཡོལ་ཕེབས་པའི་སྐབས་དུ་དེ་སྐྱ་ཆད་བཞེས་པ་ཐེངས་གཉིས་པ་དེ་འདུག་བྱས་ནས་ཆགས་ཀྱི་འདུག་སྐུ་མདུན་ནས་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་གཙོ་བོ་དེ་བོད་རང་ལ་ཆ་བཞག་ན་སྔར་སྲོལ་གྱི་ཞན་ཆ་ ཨ་ནི་ལེགས་བཅོས་སྤྱི་ཚོགས་ཟེར་ཏེ་དེ་བཙུགས་པ་ན་52་ཀྱི་ལོ་མཇུག་ནས་བཙུགས། ཨ་ནི་བཀའ་བློན་ང་ཕོད་ཀྱི་འོག་ལ་ཨ་ནི་ཕྱོགས་ཚང་མ་ནས་འཐུས་མི་བྱས་ནས་མི་གྲངས་53་ཡོད་པའི་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་ནས། དེ་ནས་འདི་གི་སྙན་ཐོ་དེ་བྱས་ནས་རྩ་འཛིན་དོན་ཚན་ལྔ་བྱས་པ་དེ་54་ལོ་ལ་མར་ཁྱབ་བསྒྲགས་གནང་། དེ་ནང་གཙོ་བོ་དེ་གཞུང་གི་དང་ཨ་ནི་དགོན་པ་གྲྭ་ཚང་ཁག་སྒེར་པ་ཁ་སོགས་སྡེ་དཔོན་མི་དྲག་དེ་གའི་ཐོག་ལ་ཡང་མི་མང་དང་ཚང་མ་ནས་ཅིག་བུ་ལོན་ཡོད་པ་དེ་བུ་ལོན་རྩ་བ་ནས་སྤྲད་མ་སོང་བ་རེད་ལ་ཆག་ཡང་དང་། ཁག་ཅིག་ལ་སྐྱེད་ཀ་མ་དགོས་པ་བྱས་ནས་ཆག་ཡང་དང་། ཁག་ཅིག་ལ་དུས་གཅིག་ལ་མ་ཡིན་པ་དེ་ག་ལེ་ག་ལེ་བྱས་རིམ་པ་སྤྲད་ཡག་བྱས་དེ་འདྲས་ཀྱི་དགོངས་པ་བཞེས་པ། ད་ག་ནང་བཞིན་བོད་ལ་སྐབས་དེ་དུས་ཆུ་དཔེར་ན་ངའི་ཁང་པའི་སྒོ་འགྲམ་ནས་འདུག་སེ་འགྲོ་གི་ཡོད་ན། ཨ་ནི་དེ་དུས་ཡང་འདི་རེད་ཟེར། ང་ཆུ་དེ་བདག་པོ་དེ་ང་ཡིན། ངས་ཁ་ཕྱོགས་ག་པར་བཏང་མ་བཏང་དེ་ངའི་ལག་པ་ལ་རེད་ཟེར་ཏེ། སོ་སོའི་ཞིང་ཁ་དང་དེ་འདྲའི་སྒང་ལ་ཤུགས་ཆེ་བཏང་། དམངས་ལ་མར་མ་བཏང་བ་བྱས། དེ་འདྲས་ཀྱི་ལུགས་སྲོལ་ཡོད། དེ་ཡིན་བརྗོད་པ་དེ་ལམ་ལུགས་དེ་ཚོ་མེད་པ་བཟོ་ཡ་དང་། ད་ག་ནང་བཞིན་མང་ཚོགས་ལ་རྟ་དྲེལ་འུ་ལག་བྲལ་ཡ་དེ་ག་དེ་མེད་པ་བཟོས། ད་ག་ནང་བཞིན་བྱས་ནས་གཞུང་གི་ལས་བྱེད་པའི་ཨ་ནི་བློ་ལ་མ་འགྲོ་བའི་སྐབས་དུ་མི་མང་དེ་འདྲ་དེ་ལ་དོ་དམ་བྱས་པ་དང་། འོ་དེ་འདྲ་ལ་སོགས་པ་མི་ཆོག་པ་བྱས། དེ་ནས་ད་ལེགས་བཅོས་སྤྱི་ཚོགས་ནང་ལོགས་ཟེར་དེ་བཙུགས་པའི་དེ་བྱས་ནས་བོད་ཀྱི་ས་ཆ་མང་པོ་ལ་ཡང་ཤིང་ནགས་བཙུགས་ཡག་དང་སློབ་གྲྭ་བཙུགས་ཡག་དང་། ད་ག་ནང་བཞིན་བྱས་ནས་དེ་འདྲས་ཀྱི་མང་པོ་ཅིག་འདུག་སེ་གནང་བཞག་འདི་ལ་ཡང་སྐུ་མདུན་གྱི་དགོངས་པ་རླབས་ཆེན་པོ་ཞེ་པོ་ཅིག་བཞེས་པ་རེད་དེ། འདི་ལ་གཞུང་གི་གཞུང་ཞབས་ཁོངས་ནས་ཡིན་ནའི་རེད། དགོན་པ་གྲྭ་ཚང་ཁག་ནས་ཡིན་ནའི་རེད། སྡེ་དཔོན་མི་དྲག་དང་ཚང་མ་ཚོགས་ནས་ཕྱར་གྲུ་མཉམ་འདེགས་བྱས་ཧ་རུ་བ་རུ་བྱས་ནས་འདི་མ་བྱུང་བ་ཅན་བྱས་ནས་དགོངས་པ་ག་རེ་འཁྲུངས་པ་ནང་བཞིན་བྱས་ནས་ཕྱག་ལེན་ཆ་ཚང་ཞིག་འཁེལ་ཐུབ་པ་མི་འདུག་འདི་ཐོག་ལ་རྒྱ་མིའི་ངོས་ནས་ད་བྱས་རྗེས་བཏང་རྗེས་དང་ཅིག་ངོ་སོ་བྱེད་ཡག་ཁོ་རང་ཚོས་བྱས་པ་ཡིན་ཟེར་ཡག་ཅིག་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་དུས་རྒྱ་མིའི་ངོས་ནས་འདི་ལ་དངོས་ཤུགས་ཀྱི་བཀག་འགོག་བྱས་ནས་འདི་འདྲས་བསྐྲུན་བཞག་ད་ག་ནང་བཞིན་བྱས་ནས་སྐུ་མདུན་དགོངས་པ་ལ་དེ་འདྲས་ཀྱི་སྒེར་པ་དང་དེ་འདྲས་ཀྱི་ཐོག་ནས་ས་ཆ་ཚུར་ཉོས་ནས་ཨ་ནི་ས་ཆ་མེད་མཁན་མི་མང་ལ་མར་བགོ་འགྲེམས་བྱེད་ཡག་དེ་འདྲས་ཀྱི་འདི་ནང་ལོགས་ལ་འདུག་སེ་གནང་བཞག་དེ་ནས་གཞུང་གི་མཛད་སྒོ་དང་དེ་འདྲས་སྒང་ལ་ཆེ་ཤ་དང་ཆུང་ཤ་ཟེར་ཏེ་ཤ་ཁོག་བརྒྱ་ཕྲག་མང་པོ་དེ་འདྲས་བཏང་སྲོལ་ཡོད་པ་དེ་མེད་པ་བཟོས་པ་གནང་། དེ་ནས་འདི་སྐུ་དྲག་ཚོས་དེ་རྒྱུན་དུ་ནས་ཀྱི་ག་རེ་ཟེར་བཀའ་ཤག་གི་གླིང་ག་ཟེར་ཡག་དེ་འདྲ་དང་། བཀའ་བློན་རེས་མོས་བྱས་ནས་གླིང་ག་བཏང་ཡག་དང་། སྤྱི་ཐབ་གསོལ་ཐབ་ཀྱི་གླིང་ག་ཟེར་ཡག་དེ་འདྲ་མང་པོ་འདུག་དཔེར་ན་ཆབ་མདོ་བཟོ་འདྲ་ཅིག་ལ་ཆ་བཞག་པ་ཡིན་ན་མདོ་སྨད་སྤྱི་ཁྱབ་དེ་ཡང་ལོ་རེ་རེ་དཔྱིད་ཀ་ཁ་ཐུག་དེ་ཉི་མ་12་གླིང་ག་བཏང་གི་ཡོད་པ་འདྲ། མདོ་སྨད་སྤྱི་ཁྱབ་ལས་ཁུངས་ནས་ཉི་མ་བདུན་བྱས། དེ་ནས་མདོ་སྨད་སྤྱི་ཁྱབ་ཁོ་རང་གི་སྐུ་སྒེར་ངོས་ནས་ཉི་མ་གསུམ། ཆབ་མདོ་ཁུལ་ལ་ཡོད་པའི་མི་དྲག་ཚོས་ཉི་མ་གཉིས་བྱས་ནས་དེ་འདྲ་བཏང་། དེ་འདྲའི་སྐབས་ལ་ཛ་དྲག་གི་གནས་ཚུལ་དང་དེ་འདྲ་བྱུང་བ་ཡིན་ན་ད་འཐུས་ཤོར་འགྲོ་ཡག་གི་དེ་འདྲ་ཡིན་དུས་སྐུ་མདུན་ནས་དེ་གླིང་ག་ཡོངས་སུ་རྫོགས་པ་མེད་པ་བཟོས་པ་གནང་འདུག་ཟེར་བ་ན། ད་ག་ནང་བཞིན་བྱས་ནས་ལྷ་ས་ཆུ་ཤུལ་ཁུལ་དེ་ཡང་གྲོང་གསེབ་ཅིག་འདི་མི་ཚེ་ཁོ་རང་ཉ་ཟིན་ནས་ཉ་སྐམ། ཨ་ནི་མོན་དང་འབྲུག་ཁུལ་ལ་ཡ་བཙོང་ནས་འདུག་སེ་བྱས་ནས་མི་ཚེ་སྤེལ་ཡ་འདི་ག་དེ་ཉ་ཟིན་ཡ་དེ་བཀག་འགོག་གནང་ནས། ཨ་ནི་དེ་ཚོ་ལ་ཉ་གི་དོས་ཉ་འབྲུ་བྱས་ཏེ་འདུག་སེ་བྱས་ནས་གནང་བ་དང་། ད་ག་ནང་བཞིན་བྱས་ནས་ཅིག་གདན་ས་གྲྭ་ཚང་ཁག་ལ་ཡོད་པ་དཔེ་ཆ་སློབ་གཉེར་བ་དངོས་གནས་དྲང་གནས་ཅིག་དོན་གཉེར་ཅན་ཞེ་པོ་དེ་འདྲ་ཡོད་པ་བཅས་འཚོ་བའི་སྐུ་ངལ་ཡོད་པ་འདི་གས་དེ་ལ་འཚོ་སྣོན་གནང་ནས་མཆོད་སྦྱིན་ལས་ཁུངས་ཟེར་ཏེ་ཟུར་དུ་བཙུགས་པ་གནང་རྒྱུ་དུ་བྱུང་ཆོག་དེ་ནས་ལྷ་ས་ཉེ་འཁོར་ལ་ཡོད་པའི་དཔེར་ན་ཞབས་ར་འོན་པ་ལོང་བ་དང་ད་ག་ནང་བཞིན་གྱི་བྱས་ནས་རྒན་འཁོགས་དབང་པོ་སྐྱོན་ཅན་དེ་ཚོ་གི་ཆེད་དུ། ཨ་ནི་རྒན་གསོ་ཁང་གསར་པ་བཙུགས་ན་འདི་ནི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་འདི་ཚོ་བོད་ཐེངས་དང་པོ་བཟོ་འདྲ་ཅིག་བྱུང་ན། དེ་ནི་ས་ཆ་གཅིག་ནས་གཅིག་ལ་ཕར་འགྲོ་དུས་ཙམ་པ་རྐུན་མ་ཇག་པ་དང་མི་ཡོང་བའི་ཆེད་དུ་ཨ་ནི་ས་ཁུལ་སོ་སོ་གི་མི་མང་ག་རེ་ཟེར་དེ་འདི་ལ་ཡང་ཕར་འགན་འཁྲི་གནང་སྟེ་དེ་ཡང་ཚུད་པ་ཟེར་ཏེ་མིང་བཏགས་འདི་དེ་འདྲ་བྱུང་ཞིང་། དེ་ནས་གཞུང་གི་དབུས་གཞུང་གི་ལས་བྱེད་དེ་ས་གནས་ས་ཐོག་ལ་ཕེབས་པའི་ཁ་ཐུག་དེ་ས་གནས་ཀྱི་ལས་བྱེད་པས་དེ་ལ་ཡང་ས་མཇལ་ཟེར་ཏེ། ས་མཇལ་ཟེར་དུས་ད་སྣེ་ལེན་བྱས་ཏེ་དེ་ཡང་ཤ་དང་མར་དང་དེ་འདྲས་ ཕུལ་དགོས་ཡ་དེ་ཚོ་ལམ་ལུགས་ཚང་མ་ལ་མེད་པ་བཟོས་ནས་བོད་ནང་ལོགས་ལ་འདི་འདྲའི་བསྒྱུར་བཅོས་ཞེ་དྲག་དེ་གནང་ཤག་བྱས། ད་དེ་ནས་ཅིག་རྒྱ་གར་ལ་ཚུར་ཆིབས་བསྒྱུར་གནང་ཡག་གི་དེ་ཕེབས་ཡག་འདི་སྐོར་ལ་འདི་ཡོང་དུས་ད་ཕལ་ཆེར་གསུམ་བཅུའི་དུས་ཆེན་གྱི་59ཕྱི་ཟླ་3པའི་ཚེས་10འདི་ནས་སྐོར་ཅིག་ལ་རྒྱ་གར་ལྷ་ས་བདེ་སྐྱིད་གླིང་ག་ལ་ཡོད་པའི་རྒྱ་གར་གཞུང་ཚབ་ཁང་ལ་ཡང་བོད་གཞུང་ནས་འབྲེལ་བ་གནང་ནས་གལ་ཏེ་ཛ་དྲག་བྱས་ནས་སྐུ་མདུན་རྒྱ་གར་ལ་ཆིབས་བསྒྱུར་གནང་དགོས་པའི་གནས་ཚུལ་ཅིག་བྱུང་བ་ཡིན་ན། རྒྱ་གར་གཞུང་ནས་བཀག་འགོག་དང་མི་ཡོང་བ་ཟེར་ཏེ་སྔོན་ཚུད་ནས་ཡར་ནང་དོན་སྙན་སེང་ཞུས་ནས་ཕ་ནས་ཨ་ནི་ཕར་རྒྱ་གར་གཞུང་ལ་ཏར་ཐོག་ནས་སྙན་སེང་བྱུང་འདུག་དེ་འདྲ་ཡིན་དུས་སྙན་སེང་བྱུང་བ་དེ་འདི་ལ་ཡང་རྒྱ་གར་གཞུང་གིས་ཚུར་ཚེས་པ་19ནས་ཀྱི་3པའི་ཚེས་པ་19ནས་ཀྱི་ད་ག་ནང་བཞིན་འགྲིག་གི་རེད་ཟེར་ཏེ་ཚུར་བཀའ་ལན་དེ་འབྱོར་འདུག་ཡིན་ནའི་བཀའ་ལན་དེ་བོད་ཀྱི་ས་ཐོག་ལ་ཕུལ་ཐུབ་མི་འདུག་གང་ཟེར་སྐུ་མདུན་ 3པའི་17ནས་ཀྱི་དེ་ནོར་བུ་གླིང་ག་ནས་ལྷོ་ཁ་ཁུལ་ཕར་ཐོན། དེ་དུས་དེང་སང་ནང་བཞིན་ཁ་པར་དང་ཏར་དང་དེ་འདྲའི་ཅིག་མཐུན་རྐྱེན་དེ་མེད་པ་ཡིན་དུས་ཕུལ་མ་ཐུབ་པ་བྱས་ནས་ཅིག་བྱས་པ་རེད་བྱུང་འདུག་དེ་ནས་3པའི་གི་59ཕྱི་ཟླ་3པའི་ཚེས་31ནས་ཀྱི་རྒྱ་གར་ས་ཐོག་ཆུ་དྭངས་མོ་དེ་ཡང་ཞབས་སོར་འཁོད་མི་འདུག་རྒྱ་གར་སྲིད་བློན་26གི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་ཨ་ནི་རྒྱ་གར་ས་ཐོག་ལ་སྐུ་མདུན་སྐུ་འཁོར་ལྷན་རྒྱས་ཆིབས་བསྒྱུར་གནང་བ་དེ་ང་ཚོ་དགའ་བསུ་ཡོད་ཟེར་ཏེ་གྲོས་ཚོགས་ནང་གསལ་བསྒྲགས་གནང་དེ་འདྲ་བྱུང་འདུག་དཔེར་ན་ད་སྐུ་མདུན་ཆིབས་བསྒྱུར་གནང་བ་ལ་བརྟེན་ནས་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་གིས་འདུག་ཟེར་ནས། གར་སོང་ད། རྒྱ་གར་ས་ཐོག་ཞབས་སོར་འཁོད་ཐུབ་པ་ངས་དཔེ་མཚོན་གཅིག་གཉིས་ཤིག་ཞུས་པས་ན། དཔེར་ན་ས་སྐྱ་གོང་མ་རིན་པོ་ཆེ་56རྒྱ་གར་གནས་གཟིགས་སྐབས་ལ་བྱས་ཕར་ཕེབས་པའི་ཁ་ཐུག་དེ་རེ་ཌི་ཡོ་ཆུང་ཆུང་ཞིག་བསྣམས་ཡ་ཡོད་གསུངས་འདུག་དེ་འདི་ནང་ལོགས་ད་རྒྱ་སྐད་དང་དབྱིན་ཇིའི་སྐད་རྒྱ་གར་སྐད་ནི་གས་ཕྱིན་གྱི་མ་རེད། སྐབས་འགོ་ལྡི་ལི་རྒྱ་གར་གཞུང་གི་དེ་གསར་འགྱུར་ལས་ཁུངས་ནས་བོད་སྐད་སྡེ་ཚན་དེ་ནས་བོད་སྐད་འདི་བཤད་ཡོང་དུས་འདི་བལྟས་བལྟས་གསན་པའི་ཁ་ཐུག་དེ་དུས་གསན་པའི་ཁ་ཐུག་དེ་སྐུ་མདུན་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་འདུག་ཟེར། 3པའི་31ཟེར་ཞབས་སོར་འཁོད་པ་འདི་གནས་ཚུལ་དེ་གསན་པ་དང་ཨ་ནི་དེ་སང་ཉིན་དང་རང་ཨ་ནི་ཕ་ནས་ས་སྐྱ་ནས་ཕེབས་ཐོན་ལ་ཆེན་འབྲས་ལྗོངས་ལ་ཆེན་བརྒྱུད་ནས་ཕྱིན་ཚུར་ཕེབས་ཐོན་དུ་གནང་བཞག་ད་ནང་བཞིན་གྱི་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་ལ་ཆ་བཞག་པ་ཡིན་ན་ཁོང་གི་གཅེན་མོ་དེ་རྒྱལ་ཡུམ་ཆེན་མོ་དང་ལ་ཡང་ཡང་ཅིག་བཅར་ནས་ཕན་ཚུན་འབྲེལ་བ་ཞེ་དྲག་ཟབ་པོ་བྱུང་འདུག་ཐེངས་གཅིག་རྒྱལ་བ་ཀརྨ་པ་སྐུ་གོང་མ་གིས་ད་ཛ་དྲག་གི་གནས་སྟངས་དེ་འདྲ་འདུག་རྒྱ་གར་ཕྱོགས་ལ་ཕར་ཕེབས་ན་དགོངས་ཀྱི་འདུག་ད་སྐུ་མདུན་ལ་ཡང་དགོངས་སྐོར་ཞིག་ཞུ་རོགས་གྱིས་ཟེར་ཏེ་རྒྱལ་ཡུམ་ཆེན་མོ་ལ་འདུག་བྱས་ནས་ཞུས། རྒྱལ་ཡུམ་ཆེན་མོ་གིས་ཡང་གནས་བཟང་ཞུས་ནས་སྐུ་མདུན་ནས་དེ་དུས་གནས་ཆུང་སྤྱན་འདྲེན་གྱི་ཁ་ཐུག་དེ་འདི་གནང་འདུག་འདི་གནང་དུས་ད་ལྟ་དུས་ལ་བབ་མི་འདུག་ཟེར་ཏེ་ཐོག་མར་དེ་འདི་འདྲ་ཞིག་གསུངས། གཞུག་གུ་ཐེངས་གཉིས་པ་དེ་སྤྱན་འདྲེན་གྱི་ཁ་ཐུག་དེ། ཨ་ནི་ཕྱི་ཟླ་3པའི་ཚེས་19ནས་ཀྱི་དགོང་དྲོ་ཆུ་ཚོད་9པ་ནས་11ནང་ཚུད་ཨ་ནི་མཚུར་ཕུ་ནས་ཕེབས་ཐོན་ཐུབ་པ་དགོས་ཀྱི་འདུག་ངས་སྡོང་གྲོགས་ཞུ་གི་ཡིན་ཟེར་ཏེ་དེ་འདྲ་བྱས་ནས་གང་ལྟར་དེ་འདྲ་ལ་སོགས་པ་དེ་འདྲ་གནས་ཚུལ་མང་པོ་འདུག་ཟེར་ནས་བྱུང་འདུག་དེ་རྒྱ་གར་ལ་ཞབས་སོར་འཁོད་ནས་ད་བཞི་པའི་59ཕྱི་ཟླ་བཞི་པའི་ཚེས་20ཉིན་ཀ་དེ་མ་སུ་རི་ལ་འདུག་སེ་ཞབས་སོར་འཁོད། 24ཉིན་ཀ་དེ་ནེ་རུ་ཡི་གེ་སྐུ་མདུན་མཇལ་འཕྲད་ལ་ཡར་ཕེབས་ནས་ཕན་ཚུན་ཕྱག་ཚོད་4རིང་ལ་ཕན་ཚུན་བོད་ནང་གི་གནས་སྟངས་དང་སྔར་རྒྱ་གར་ནས་56ལོ་ཕར་ཕེབས་པའི་རྗེས་ལ་འགྱུར་བ་གསར་པ་གང་དང་གང་བྱུང་ཡོད་མེད་སྐོར་ལ་གནས་ཚུལ་ཞུས། དེ་དང་སྦྲགས་ནས་ཨ་ནི་ལྷུན་རྩེ་ལ་ཕྱི་ཟླ་3པའི་ཚེས་26ཉིན་ཀ་དེ་ལྷུན་རྩེ་ལ་ང་ཚོ་བྱེས་ཀྱི་གཞུང་ཟེར་ཅིག་བཙུགས་དགོས་བྱུང་། དེ་གང་བྱས་ནས་བཙུགས་པ་རེད་ཟེར་དུས་ཨ་ནི་དེ་མིན་ལྷ་ས་ལ་ཡ་བོད་གཞུང་རྩ་མེད་བཟོས་ཚར་བ་ཡིན་ཟེར་དེ་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་ཏེ་མི་མང་མང་པོ་ཅིག་གི་སེམས་ནང་ལ་ད་སེམས་ཁྲལ་དང་མ་སྐྱིད་པ་དེ་འདྲ་བྱུང་དུས་ཨ་ནི་ང་ཚོ་བྱེས་ཀྱི་གཞུང་ཅིག་ལྷུན་རྩེ་ལ་བཙུགས་ཡོད་ཟེར་ཏེ་ཁྱབ་བསྒྲགས་གནང་དགོས་བྱུང་ཟེར་འདི་ཡག་ཅིག་ཅིག་བྱས་འདུག་བྱས་ནས་ཨ་ནི་ང་ཚོ་དེ་རྒྱ་གར་སླེབས་ནས་གཞུང་དེ་བསྐྱར་གསོ་བྱེད་ཡག་དང་ཅིག་རང་བཙན་འཐབ་རྩོད་གནང་ཡག་དེ་འདྲའི་དགོངས་བཞེས་སྐོར་དེ་ཚོ་མང་ཞུས་དུས་ནེ་རུ་ཏོག་ཙམ་ཐུགས་ལ་མ་བབས་པ་བྱས་ནས་ཨ་ནི་ཞབས་བཅགས་སྒང་ལ་བཞུགས་ཡོང་དུས་དེ་འདྲ་བྱས་ནས་ཡར་བཞེངས་ནས་མར་འདུག་བྱས་ནས་ཐེངས་གསུམ་རིང་ལ་ཨ་ནི་རྒྱ་གར་གཞུང་ངོས་ནས་བོད་པ་ཚོ་རྒྱ་གར་ལ་འདི་བྱས་པ་ཡིན་ན་སྐྱབས་བཅོལ་ དང་དེ་འདྲའི་གི་ཐོག་ལ་ཆོས་དང་རིག་གཞུང་མཐུན་འགྱུར་གནང་ཡག་གི་ཐོག་ལ་གང་ཐུབ་གནང་གི་ཡིན། ཡིན་ནའང་བོད་རང་བཙན་ཟེར་ཡག་དེ་དང་བོད་གཞུང་ཟེར་ཡག་དེ་རྒྱ་གར་གཞུང་གིས་དུས་ནམ་ཡང་ངོས་ལེན་ཞུ་ཐུབ་ཀྱི་མ་རེད་ཟེར་ཏེ་དེ་དུས་དེ་འདྲ་གསུངས་བཞག་དེ་ཡིན་དུས་འདི་བྱས། དེ་ནས་ཚེས་25་ནས་28་བར་དུ་སྐུ་མདུན་ནས་སྐབས་དེ་ལ་ཡོད་པའི་སྔོན་ནས་རྒྱ་གར་ལ་འབྱོར་བ་སྲིད་ཟུར་ཀླུ་ཁང་གིས་དབུས་པའི་གཞུང་ཞབས་ཁག་ཅིག་དང་། ད་ལྟ་ལྷན་རྒྱས་ཚོ་བཅར་བའི་བཀའ་ཤག་ལྷན་རྒྱས་ཀྱིས་བཀའ་བསྡུར་གནང་ནས་མ་འོངས་པའི་གཞུང་གསར་པ་བཙུགས་སྟངས་སྐོར་ལ་མར་ལམ་སྟོན་བཀའ་སློབ་གནང་། དེའི་སྐོར་ལ་ཁྱེད་རང་ཚོས་ལས་བགོས་བྱེད་ཡག་དང་གཞུང་གསར་པ་བཙུགས་སྟངས་སྐོར་ལ་གོ་བསྡུར་བྱས་ཟེར་ཏེ་ཉི་མ་བཞི་ཆ་ཚང་གི་ཁོང་ཚོ་བཀའ་བསྡུར་གནང་ནས་ཚེས་29་ཉིན་ཀའི་འདི་ཡར་ལས་བསྡོམས་ཟུར་རྒྱག་སྙན་སེང་ཞུས། འདི་བྱས་ནས་འདི་ལ་སྐུ་མདུན་ནས་ཚེས་29་ཉིན་ཀའི་ཕྱག་རྟགས་གནང་དུས། ད་ང་ཚོས་བཙན་བྱོལ་གཞུང་སླར་གསོ་ཟེར་དགོས་རེད་ག་རེ། བཙན་བྱོལ་གཞུང་དབུ་བརྙེས་པ་ཟེར་དགོས་རེད། འོ་དེ་དུས་ཚེས་29་ནས། བཞི་པའི་ཚེས་29་ནས་དེ་དུས་དུ་བྱུང་འདུག་དེའི་སྐབས་ལ་ཨ་ནི་བཀའ་བློན་ཚང་མ་ལས་བགོས་བྱས་ནས་འདུག་བྱས་པའི་སྐབས་ལ་སྲིད་ཟུར་ཀླུ་ཁང་པའི་སྲིད་བློན་རང་འཇགས་ཐོག་ལ་ཚང་མ་ལོག་གི་མོས་མཐུན་འདི་བྱུང་འདུག་སྟེ། ཁོང་གིས་ད་སྐུ་གཟུགས་ཀྱི་གནས་སྟངས་དང་དགུང་ལོ་བབས་བྱས་ནས་ད་འདི་ཡོང་ས་མ་རེད་ཟེར་ཏེ་མཐའ་གཅིག་ཏུ་དགོངས་པ་ཞུས་འདུག་དེ་ནས་ང་ཚོས་ཞོར་ལ་གཅིག་སྙན་སེང་ཞུ་ཡ་ལ། ང་ཚོའི་ཡིག་ཆ་མང་པོའི་ནང་ལ་སྲིད་ཚབ་ཀླུ་ཁང་པ་དང་སྲིད་ཚབ་ཀྱི་མཚན་དེ་འདི་ཡོད་རེད་ལ། སྲིད་ཚབ་བློ་བཟང་བཀྲ་ཤིས་ཟེར་ཏེ། ད་འདི་ཐོག་མར་མར་བསྐོ་བཞག་གནང་ཡ་འདི་ལ་སྲིད་བློན་རང་ཟེར་ཏེ་བསྐོ་བཞག་གནང་འདུག་ཡིན་ནའི་ཁོ་རང་གཉིས་ཀྱི་ངོས་ནས་ང་ནི་གདན་ཐོབ་འདི་སྲིད་ཚབ་ཀྱི་གདན་ཐོབ་སྒང་ལ་བསྡད་ཆོག་པ་ཅིག་ལས་འགན་དེ་སྲིད་བློན་གྱི་ག་རེ་ཡོད་པ་ཆ་ཚང་བཞེས་འདི་ཡར་སྙན་སེང་ཞུས་འདུག་འདི་ག་རེ་བྱས་ནས་ཞུས་པ་རེད་ཟེར་དུས། སྲིད་ཚབ་འདི་སྲིད་བློན་བློ་བཟང་བཀྲ་ཤིས་གྲྭ་པ་གྲྭ་རྐྱང་ཅིག་རེད། ཀླུ་ཁང་པ་ཅིག་ནི་ད་སྐུ་ཚེ་ཐ་མ་བར་དུ་ཕྱག་ལས་གནང་བ་རེད། ཁོང་གཞུང་དྲང་པོ་བྱས་ནས་ཁོ་རང་རང་ལ་འདི་ག་རེ་ཡོད་པ་དང་དམངས་ཀྱི་དེ་ནས་ཡར་མར་ཟ་སྒོ་དང་དེ་འདྲས་རྩ་བ་ནས་མེད་པ་བྱས། དེ་འདྲས་ཡོད་དུས་གནས་སྟངས་ཏོག་ཙམ་ཞན་པོ་ཡོད་པ་འདྲ། འདི་ཡིན་དུས་སྲིད་བློན་རང་གི་མཚན་དེ་བཞེས་པ་ཡིན་ན། གདན་ས་ཁག་ལ་བསྙེན་བཀུར་ཞུ་དགོས་ཡ་དང་། ད་ག་ནང་བཞིན་བཀའ་ཤག་དང་ལས་བྱེད་བར་ལ་དེ་ཐོག་སྒྲ་ཆེ་ཆུང་སྣ་ཚོགས་ཐོག་སྒྲ་བཏང་དགོས་ཡ་དང་། དེ་འདྲ་ཡོད་དུས་འདི་འགྲོ་སོང་བཏང་ཡ་ལ་སྐུ་ངལ་འཕྲད་ནས། ཨ་ནི་སྲིད་བློན་རང་གི་མཚན་དེ་བཞེས་མ་དགོས་པ་བྱས། ཨ་ནི་སྲིད་ཚབ་གདན་ཐོབ་སྒང་ལ་འདི་ཆོག་པ་བྱས། དཔེར་ན་ཡར་སོའི་ལྟ་བ་ཟེར་དུས་བོད་ཟླ་དང་པོའི་ནང་ལོགས་ལ། ཨ་ནི་སྐུ་དྲག་མཐོ་རིམ་དེ་ག་དེ་ལྟ་བ་བྱས་ནས་དུ་རྒྱུག་དགོས་དུས་ཀླུ་ཁང་པ་ལ་འདི་ལྟ་བ་བཏང་ཡག་གི་ཅིག་ཁོ་རང་རང་གི་ཞོན་རྟ་གཅིག་མ་གཏོགས་གལ་གོ་མེད་པ་དང་སྲིད་བློན་ལ་དཔེ་འདི་ཅན་ཞུ། ཁོ་རང་གི་སྦྲ་ནག་ཤོད་ལ་ཁམས་པའི་ཚོང་པ་དེ་འདྲ་ནི་མི་ལག་བསྒྲིགས་ནས་ཨ་མི་ལ་རྟ་དང་དེ་ཚོ་བང་བསྒྲིགས་ནས་ནོར་བུ་ཚབ་ལ་ཚུར་ཕྱིན་ནས་བཏང་ནས་དེ་འདྲ་གནང་དགོས་དེ་འདྲ་བྱུང་ཤག་འོ་དེ་གས་ཞོར་འཇོག་རེ་བྱས་ནས་དེ་བྱས་ནས་ཞུ་བ་ཡིན། དེ་དུས་ཕ་གིའི་ང་སུ་རི་ལ་ཞུ་དོན་རྒྱག་པའི་སྐབས་ལ་སྐུ་མདུན་གྱི་ད་ལྟ་འཁྲུངས་སྐར་དེ་ཟླ་བ་བདུན་པའི་ཚེས་6་ཟེར་དེ་གཏན་འབེབས་གནང་བཞག་དེ་གང་ཡིན་ཟེར་ན། ཕྱི་རྒྱལ་ཚོས་བོད་ཟླ་གསར་པ་ཟླ་བ་ལྔ་པའི་ཚེས་5་ཟེར་དེ་བརྩིས་ཡོང་དུས་བོད་ཟླ་དེ་དང་ཚེས་གྲངས་དང་ཚོ་ཚང་མ་ལ་ཆད་ལྷག་དང་སྐབས་རེ་ཉིན་སྡོད་བྱེད་དུས་འཚམས་འདྲི་ཞུ་སྟངས་དང་གཅིག་མ་ཤེས་པ་ཡིན་དུས་འདི་ཚེས་གྲངས་གཏན་འབེབས་དུ་གནང་བཞག་དེ་བས་རྒྱལ་བ་སྐུ་གོང་མ་དང་སྐུ་མདུན་ད་ལྟ་འདི་བར་དུ་ལ་གར་སོགས་ད་ལོ་གི་ཁྱད་པར་འདི་ཡོད་རེད་མ་གཏོགས་ཕྱིར་འཁྲུངས་ཚེས་འདི་གཅིག་པ་གཅིག་རྐྱང་རེད། ཟླ་བ་དང་ཚེས་ཟླ་བ་ལྔ་པའི་ཚེས་5་ཟེར་ཏེ་སྐུ་གོང་མ་དང་ད་ལྟའི་འདིའི་བར་འདི་ཞེ་དྲག་ངོ་མཚར་ཆེན་པོ་རེད་ཅིག་འདུག་དེ་དུས་དེ་ནས་རྒྱལ་གླུ་དེ་བོད་ཀྱི་རྒྱལ་གླུ་དེ་དུས་དུས་གཏན་འབེབས་བྱུང་ཤག་རྒྱལ་གླུ་དེ་གཏན་འབེབས་གནང་དགོས་ཡ་དེ་ཐོག་མ་47་ལོ་ལ་རྒྱ་གར་ལ་ཡ་ཨ་ནི་གྷན་དྷི་ཇི་དབུ་བཞུགས་ཐོག་ལ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལྷན་ཚོགས་འདུ་ཟེར་གནང་བའི་ཁ་ཐུག་དེ་རྒྱལ་ཁབ་སོ་སོའི་བོད་ཀྱི་སྐུ་ཚབ་དེ་དུས་ཕེབས་འདུག་ཕེབས་འདི་བྱས་འདུག་སྟེ། ཨ་ནི་རྟག་པར་རེས་མོས་བྱས་ནས་རྒྱལ་ཁབ་སོ་སོའི་རྒྱལ་གླུ་བཏང་དགོས་དུས་དེ་དུས་བོད་ལ་རྒྱལ་གླུ་རྩ་བ་ནས་མེད་པར་བྱས་རེད། རྒྱལ་གླུ་མེད་ཟེར་འདི་བྱེད་དུས་ཏོག་ཙམ་ཁ་སྐྱེངས་པོ་དང་ངོ་ཚ་བོ་རེད། ཡོད་དུས་ཨ་ནི་ང་ཚོའི་སྐུ་ཚབ་ཚོས་དྲན་རྒྱུ་བྱས་ནས་རིགས་བརྒྱ་བསམ་གཏན་གླིང་ཟེར་ཏེ་ལྷ་ས་ལ་དམངས་གཞས་ཅིག་ཡོད་པ་འདྲ། རིགས་བརྒྱ་བསམ་གཏན་གླིང་གི་ཁམ་སྡོང་སྒྲ་དབྱངས་མཐོན་པོ། ཡ་མཚན་ཅན་གྱི་འབྲས་བུ་ ལོ་མའི་གསེབ་ནས་མཇལ་བྱུང་ཟེར་དེ་འདྲ་ཚིག་ཅིག་བྱས། འདི་ཁོང་ཚོས་རྗེས་གླུ་ཡིན་མདོག་མདོག་བྱས་ནས་སྡིངས་ཆའི་སྒང་ཡི་གེ་འདི་བཏང་དུས་ཚང་མ་ལོ་ཡིན་ཤག་རེད་ཟེར་ནས་སྐུ་ཤག་གནང་ནས་གུས་འདུད་ཞུས་དེ་འདྲ་བྱུང་སོང་། དེ་ནས་འདི་ལ་ང་ཚོ་ལ་ཇུས་ཅིག་རྙེད་ནས་ད་རྗེས་གླུ་ཟེར་དེ་དགོས་ཀྱི་ཡོད་པ་ཅིག་རྙེད་ནས་ཕྱིས་སུ་ཕར་ཕྱིན་ནས་ཨ་ནི་ད་ལྟ་སྐབས་དེ་དུས་ཀྱི་རྨ་སྤྱི་ཁེ་སྨད་བསོད་ནམས་དབང་འདུས་ཟེར་དེ་སྐུ་མདུན་ཡང་སྲིད་རྩད་གཅོད་ཚོགས་ཆུང་ནང་ལ་ཡོད་པ་ཅིག་རེད། ཁོང་གིས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡང་གནས་བཟང་ཞུས་ནས་རྗེས་གླུ་ཚིག་དེ་མར་བཀའ་རྩོམ་གནང་རོགས་གནང་ཟེར་གཅིག་བྱས། དེ་ཞུ་སྐབས་མ་སུ་རི་ལ་ཕེབས་ནས་ཚིག་དེ་ལ་ཡང་སྙན་འདྲི་བསྒྱུར་བཅོས་དུ་རྒྱལ་བློན་ལྷན་རྒྱས་ཐོག་བཀའ་བསྡུར་གནང་ནས་འདི་བྱུང་ཙང་གདངས་དེ་སྔོན་མ་རྙིང་པ་དེ་ལ་རྒྱ་མིའི་གི་གདངས་བཟོ་འདྲ་ཅིག་ཏོག་ཙམ་ཤན་ཞུགས་བསྡད་པ་བྱུང་དུས་གདངས་དེ་གསར་པ་བཟོས་བྱས་ནས་འདུག་ཕྱིན་ནས་བྱུང་ཤག་ལ། བྱས་མ་སུ་རི་ལ་ཞོ་སྟོན་སྦྱར་བའི་ཁ་ཐུག་དེ་ཨ་ནི་གསོལ་གཟིམ་ཆོས་སྲུང་ཟེར་ཡ་དང་སྤྱི་ཁྱབ་མཁན་པོ་ཟེར་མགྲོན་གཉེར་ཆེན་མོ་ཟེར་འདི་གས་དེ་ཐ་སྙད་ཡོངས་རྫོགས་ལོ་མེད་པ་ཅན་ཕྱི་དུ་འདུག་བྱས་ནས་གནང་འདུག་ད་ག་ནང་བཞིན་བྱས་ནས་རིམ་པས་བྱས་ནས་65ལོ་ལ་ཡ་ཨ་ནི་ཅི་གཞུང་གི་གཞུང་ཞབས་ནང་ལོགས་ལ་རྫ་ས་དང་ཨ་ནི་ཅི་ཐའི་ཇི་ཟེར་ལ་སོགས་གོ་གནས་ཚང་མ་ལོ་ཕྱི་བསྡུ་བྱས། ཨ་ནི་གཞུང་ཞབས་ཡོང་ཁུངས་དེ་ཕོ་མོ་དབྱེར་མེད་རིགས་རུས་དབྱེར་མེད་བྱས་ནས་གང་ལྟར་དེ་འདྲ་ཡོང་ཡ་བྱས་ནས་ལམ་ཁ་སྒོ་གསར་པ་ཚོ་ཕྱིན་ཕྱེ་བ་གནང་འདུག་ད་སྐར་མ་3ཚོས་སྐུ་ངོ་མཇུག་སྡོམ་གནང་རོགས་གནང་། སྐར་མ་3ཚོས། ལགས་སོ། དེ་ནས་བཙན་བྱོལ་སླེབས་ནས་ང་ཚོས་བོད་དོན་དྲིལ་བསྒྲགས་དང་པོ་དེ་ཏིས་པུར་ཡི་གེ་ཡ། ཕྱི་ཟླ་4པའི་ཚེས་18ཉིན་གྱི་དེ་དུས་དོན་ཚན་17གྱི་ངོས་ལེན་མེད་པའི་སྐོར་དུ་གསུངས། དེ་ནས་མ་སུ་རི་ལ་ཕྱི་ཟླ་6པའི་ཚེས་20ཉིན་གྱི་དེ་གའི་གསར་འགོད་པ་130སོ་གྲངས་ཅིག་ལ་དྲི་བ་དོན་ཚན་90ཐམ་པ་ཉི་མ་ཉིན་གང་ཞིག་ཏུ་ཕྱིན་ནས་འདི་གནང་བའི་ཁ་ཐུག་སྐུ་མདུན་ནས་ང་དང་ངའི་བཀའ་ཤག་གོ་བ་ཡོད་པ་དེ་ལ་བོད་མི་མང་གིས་ཨ་ནི་དེ་བོད་གཞུང་དེ་ཡོད་པ་ལ་ངོས་ལེན་བྱེད་ཀྱི་རེད་ཟེར་ཏེ་བཀའ་གནང་བཞག་དེ་གཅིག་ནས་ཁྱབ་བསྒྲགས་དེ་བྱས། ཞོར་གཞན་དག་ཅིག་ནས་ལྟ་དུས་ད་གིན་ནེ་རུ་དང་མཇལ་འཕྲད་སྐབས་ལ་བོད་གཞུང་ཟེར་ཡ་དེ་དང་བོད་རང་བཙན་ངོས་ལེན་མེད་ཟེར་དེ་ལས་ཤུགས་ལ་བ་ཚོ་གསལ་བཤད་ཟེར་བ་རེད་འདི་རྣམ་པ་ཚོར་བྱས་ནས། འདི་འདྲ་བྱས་ནས་གང་ལྟར་རྒྱལ་བ་དེ་སྐུ་དུས་ལ་དཔེར་ན་ང་རང་ཚོའི་རྒྱལ་བ་སྐུ་ཕྲེང་རིམ་བྱོན་ཕེབས་ཡོད་རེད། ང་རང་ཚོ་རྒྱ་ངའི་ལྷ་བསང་ནང་ལ་ཡོད་པ་ནང་བཞིན་རེད། སྟོབས་དང་འབྱོར་པ་སོ་སོ་ཆེ། མངའ་རིས་མངའ་ཐང་སོ་སོ་ཆེ་གསུངས་པ་ནང་བཞིན་བྱས་ནས་ཚང་མ་ལ་ཐམས་ཅད་ཀྱི་མཛད་པ་འཕྲིན་ལས་ཐོག་ལ་བསམ་གྱིས་མི་ཁྱབ་པ་དེ་འདྲ་བྱུང་ཡོད་རེད་དེ། རྒྱལ་བ་སྐུ་ཕྲེང་འདི་རྒྱལ་བསྟན་ཡོངས་རྫོགས་ཀྱི་བདག་པོ་ཟེར་ཏེ་སྐུ་ཕྲེང་འདི་ཕེབས་ཐེངས་དང་པོ་དེ་ཚོ་བྱས་ནས། ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་ཕྱི་ལོགས་ཆ་བཞག་པ་ན་གཟེངས་རྟགས་ལ་ཆ་བཞག་ན་ད་ལྟ་ཡོངས་གྲགས་ཀྱི་ཏོག་ཙམ་མཚན་གནས་ཡོད་པ་དེ་ཚོ་341ཙམ་ཞིག་ཕུལ་བ་རེད། དེ་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་སྐྱེས་བུ་གཅིག་ལ་གཟེངས་རྟགས་དེ་འདྲའི་མང་པོ་ཕུལ་བ་ཐེངས་དང་པོ་བཟོ་འདྲ་ཆགས་ཀྱི་ཡོད་པ་འདྲ། དེ་འདྲ་ད་ལྟ་གཟེངས་རྟགས་ཆུང་ཆུང་རྟགས་དེ་འདྲའི་ད་དུང་100 200ཅིག་ད་ལྟའི་དུས་ཚོད་ནས་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་ང་རང་ཚོའི་བཙན་བྱོལ་ནང་ལོགས་སླེབས་ནས་ང་བོད་པ་ཡིན་ཟེར་ཏེ་མགོ་ཆག་ཆག་བྱེད་རྒྱུ་ཡོད་པ་དང་བོད་དོན་དེ་གསོན་པོ་ལ་གནས་ཐུབ་པ་དེ་རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་ཐུགས་རྗེ་བཀའ་དྲིན་ཉག་གཅིག་ལས་ཡོད་པ་འདི་ང་ཚོས་ཐུགས་ལ་དྲན་པ་གནང་སྟེ་ཚང་མ་ལོག་གི་ད་སྐུ་མདུན་གྱི་མཐར་ཐུག་དགོངས་པ་དེ་བདེན་ཚིག་སྨོན་ལམ་ནང་ལ་གསུངས་པ་དེ་རེད། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་ཟེར་ཏེ། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་ད་གཞུང་ཟེར་ནས་རེད། འདི་སྐུ་མདུན་གྱི་མཐར་ཐུག་དགོངས་པ་གཅིག་དེ་དང་གཅིག་དེ་སྐུ་དབང་མར་རྩིས་སྤྲོད་གནང་ཡ་དེ་རེད། ཨ་ནི་བླ་མས་ཆབ་སྲིད་ཀྱི་ཐུགས་འགན་བཞེས་མི་དགོས་ཅེས་རྒྱལ་བ་ལྔ་པའི་དགོངས་པ་གཞིར་བཟུང་བྱས་ནས་ཨ་ནི་རྒྱལ་བ་ལྔ་པའི་སྐབས་དེ་དུས་སྐུ་ཕྲེང་དྲུག་པ་ནས་བཟུང་ནས་གདུང་རྒྱུད་བྱས་ནས་མར་ཕེབས་ཡ་གི་དགོངས་པ་ཡོད་པ་ནང་བཞིན་བྱས་ནས་སྐུ་ཕྲེང་དྲུག་པ་ལ་ཡ། ཨ་ནི་ཕྱག་གདུབ་དང་མགུལ་རྒྱན་དང་གང་ལྟར་འདི་ག་ཆ་ཚང་གསོལ་བ་ན་སྡེ་སྲིད་སངས་རྒྱས་རྒྱ་མཚོས་འདི་བྱས། ཨ་ནི་འདི་ག་འདི་ཡར་གསོལ། ཨ་ནི་ཀྱི་དགུང་ལོ་20ལ་ཕེབས་དུས་ཨ་ནི་དགེ་ཚུལ་གྱི་སྡོམ་པ་དེ་སྔོན་ནས་ཡོད་པའི་ཐོག་ལ་ཨ་ནི་དགེ་སློང་གི་སྡོམ་པ་ཞུ་གར་ཕེབས་ཀྱི་ཡིན་གསུངས་ནས་གཙང་ལ་ཕར་ཕེབས། དགེ་སློང་སྡོམ་པ་དེ་མ་ཞུས་པའི་ཐོག་ལ་དགེ་ཚུལ་སྡོམ་པ་དེ་ཡར་ཕུལ་ནས། ཨ་ནི་གདུང་རྒྱུད་མ་བྱས་ནས་འདུག་སེ་ཕེབས་ཡག་གི་ཐོག་མའི་ཆ་ནས་དགོངས་བཞེད་དེ་འདྲ་ཞིག་ཡོད་པ་འདྲ། ཡིན་ན་ཡང་ཕྱིས་སུ་ད་གང་ལྟར་སྡེ་སྲིད་དང་ཨ་ནི་དེ་སོག་པོ་བར་ལ་མ་མཐུན་པ་སོགས་བྱས། ཨ་ནི་མང་ཚོགས་ནང་ལོགས་ནས་ག་ས་གང་ནས་བཤད་ཡག་མང་པོ་ཞེ་པོ་ཅིག་ཆགས་ནས་ཞེ་པོ་འདི་འཁྱོངས་པ་བྱུང་མི་འདུག་དེ་ཡིན་དུས་ད་སྐུ་མདུན་གྱིས་འདི་མུ་མཐུད་ནས་མཇུག་སྐྱོང་ སོ་ནས་རྒྱལ་སྲིད་སྐུ་དབང་དེ་མར་རྩིས་སྤྲོད་གནང་ཡ་བྱས་ནས་གང་ལྟར་མ་འོངས་པའི་བོད་པའི་སུ་དང་སུ་ཡིན་ནའི་ཅིག་སྐུ་མདུན་མ་བཞུགས་པ་ཡིན་ནའི་འགྲོ་སྟངས་ལམ་ཁ་ཅིག་ཕར་གསར་པ་བཟོས་གནང་བ་བྱས་དེ་འདྲའི་རླབས་ཆེན་དགོངས་པ་ཅིག་བཞེས་འདུག་དེ་འདྲ་ཡིན་དུས་ངས་གཏམ་བཤད་ཐུང་ཐུང་དེ་མཇུག་བསྡོམས་ཞུས་ཆོག་པ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། སྐུ་ངོ་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་དུས་ཚོད་རྐྱེན་པས་ཐུག་བཞག་ཡིན། དེ་ནས་སྐར་མ་15་རིང་གང་བར་གསེང་ཡིན། སྐར་མ་15་ནས་ལམ་སང་ཡར་ཕེབས་རོགས་གནང་། འདིའི་རྗེས་ལ་ད་ལྟ་བོད་ཀྱི་དཔེ་མཛོད་ཀྱི་དབུ་འཛིན་དགེ་བཤེས་ལྷག་རྡོར་ནས་གཏམ་བཤད་གནང་ཡ་གྲ་སྒྲིག་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ།